ཁྱོད་ཚོ་ད་ཧོ་ལ་ག་དེ་འདྲ་ཁ་རེད་ཟེར་ན་ཅི་ཟེར་ཁོང་ཚོ། ཁྱོད་ཚོ་ད་ཧོ་ལ་ག་དེ་འདྲ་ཁ་རེད་ཟེར་ན་ལུས་འབྲེལ་ཁ་རེད་ཟེར་ན་ལུས་འབྲེལ་ཕྲན་བུ་ག་ཚོད་ཟེར་ག་ཚོད་གོང་མ་ཁ་སྐྱེ་ས་ཆ་གསུམ་ལག་པ་ཐུག་ས་ཆ་གསུམ་གོང་མ་གི་མེ་ཏོག་དེ་དཀྱིལ་དེ་ཨོ་ཧོ་ཁ་ཐུག་ལ་ལོང་ནི། དོན་དག་གསུམ་ཡོད་རེད། ཨ་ཀ་ཀ་སི་དེ་ཡོད་རེད། ཨ་ཀ་ཀ་སི་དབུགས་ལམ་གཅིག་བྱས་དོན་དག་ག་ཚོད་རེད། ཨ་ཀ་ཀ་སི་གཅིག་མིན་པའི་དོན་དག་ཞིག་དབུགས་ལམ་ག་ཚོད་དོ། བུ་མོ་གི་མེ་ཏོག་དེ་དཀྱིལ་དེ་ཨོ་ཧོ་ཁ་ཐུག་ལ་ལོང་ནི། དོན་དག་གསུམ་ཡོད་རེད། ཁོ་རང་གི་མིའི་བུ་མོའི་གི་བྱུང་བ་ད་ལྟ་སོ་སོའི་ཆེད་ལས་ཀྱི་ཕར་ཚུར་སྐོར་རྒྱབ་ན་བྲོས་ན་ཕར་ཚུར་བྲོས་ན་ད་རང་གི་ཞིག་ཞིག་མི་མང་ཚོ་ན་རེད། ཁོ་ཚོ་གསུམ་ག་ཡ་རེད། ཀུ་ཆུ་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 ག་ཡ་རེད། ཨེ་འདྲ་ག་ཡ་མང་པོ་འདྲ་ཡོད་མ་ད་ཁོ་ན་ཚོ། མང་པོ་ག་ཡ་རེད། ད་དེ་ཡིན་ད་ཨ། ཅེ་ས་གོ་ན་ཅེ་དོ་ཧྭ་ཡ་ང་ཚོའི་བུ་མོའི་གི་མེ་ཏོག་ལྡུམ་ར། 花园，你这个是什么花？是什么花？向日葵。什么花长的？就是太阳洒洒。第一个他们买到东东买，买到东东，第二个还买到这个，第二个刚刚是不是医生我这里啊？他刚刚就是得这个啥，这个得得得花的，我第二个穿那个穿这个是啥子的？这个因为听说那个的啊，你这个穿那个啥子的，我第二个我就。ལག་པས་ཤུགས་ཆེན་པོ་བཏང་ཡ་མ་བཏང་རང་ཅག་གང་ཅི་མ་ནང་ཤི་ཤ་ཏོག་ཏོག་ཏོག་ཤོག་ཧ་གོ་ཡི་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 ག་ཡང་ཁ་ཤས་ལྐོག་ཚུད་ཚུད་ཧ་གོ་ཡི་ག་ཧ་གོ་ཡི་ག་ཨ་ཁུ་ཨ་ཁུ་ཧ་གོ་ཡི་ག་ཨང་ཀ་དང་པོ་ཤེས་ཧ་གོ་ཡི་ག་གོང་མ་དེ་ག་ཏོག་ཏོག་མེད་ན་ལ་ལ་ཏོག་ཏོག་ཀེ་ནང་བཞིན་ཆུང་ཆུང་ཤོག་ཀེ་ནང་ཚོ་ན་ལས་ཐུ་ཨ་དེ་ཧ་གོ་ཡི་ག་ས་དེ་ཧ་གོ་ཡི་ག་ཧ་གོ་ཡི་ག་ཧ་གོ་ཡི་ག་ཨང་ཀ་དང་པོ་ཤེས་པ། ང་མིན་ས། ང་ཡང་དེ་ཡིན་ན་བུ་མོ་ཚོ་ནང་ལས་ཐོག་གི་ས་ཆ་ཞིག་གི་དེའི་ཐོག་ལ་ཨོ་དེའི་མི་ར་ར་ལོའི་ཐོག་ལ་འཇོག་ཐུབ་པ་ཞིག་ཁ་ཤས་ཀྱི་ཤུགས་ཆེན་པོ་ཞིག་ཨ་ཁུལ་གྱི་དེའི་ཐོག་ཁ་ར་མི་བུ་མོ་ཚ་བ་དང་ན་བ་དང་ཤུགས་ཆེན་པོ་ཞིག་ཕུལ་བ་དང་རང་དེ་ཕུལ་ན་ག་ལེར་ག་ལེར་འོ་ཕུལ་བྱེད་དགོས་པ་ཨ་འདི་ཡིན་ན་མི་བུ་མོ་ཚོ་ནང་ལས་བུ་མོ་སྐྱིད་པོ་ཞིག་ཐོག་གི་ང་ཚོ་ས་ཆ་ཞིག་གི་དཔེ་མེད་པའི་ནང་ལ་ཁ་ར་ད་རི་མོ་བྲིས་བ་ངས་ཁྱོད་ཚོ་བསླབ་ཚར། ད་ཁྱོད་ཚོ་གྲུ་པ་ཆེན་ནང་ས་གནང་གི་ཡོད་ས་ད་ཁྱོད་ཚོ་འདྲ་ག་རེ། ངས་ཁྱོད་ཚོ་ད་ངས་རྡོག་རྡོག་ནས་མ་ཚང་བ། ད་ངས་ཁྱོད་ཚོ་གོང་མ་ཁ་སྐྱེ་ས་ཆ་གསུམ་ལག་པ་ཐུག་ས་ཆ་གསུམ་དེ་གས་ད་མ་སློབ་ཚར་བ། ད་དེ་གས་ཡིན་ན་རྣམ་པ་རེད་པ། ཁྱེད་རང་སེམས་ནང་ཉན་ན་ངས་མཐོང་གི་ཡིན་ན་ང་ཚོ་ཁྱེད་ག་རེ་ཡོད་ཟེར་ན། རྒྱ་ཚ་རྒྱ་ཚ་སྐད་ནང་ཆེ་ཆེ་ཚ་ཚ་ཡོད་མ་ཚ་ཇོ་ནང་ཏང་ཇོ་མ་ཇོ་ནང་ཏང་ཟེར་ན་དུས་ཚོད་དུང་གོ་མ་ཨ་ཁུ་དེ་དེ་མེ་ཏོག་གོང་མ་ནང་ལོགས་ལ་སྐར་མ་5་ཚོ་སྐར་མ་3་ཚོ་སྐར་མ་8་ཚོ་སྐར་མ་འཁོར་དེ་ཐུང་མ་རེད་ཨ། དེ་ཐུང་མ་རེད། ད་དེ་མ་རེད་ཨ། མེ་ཏོག་གོང་མའི་ནང་ལོགས་ལ་འོ་ད་དུས་ཚོད་རིང་དུ་ཨ་ཁུ་ད་དེ་མེ་ཏོག་གོང་མའི་ནང་ལོགས་ལ་ཆུ་ཐོན་ཤག་ཟེར་འདུག་སོ་ནུས་བྲོས་ན་ཐད་ཀར་འོ་ངས་གང་སྐད་ཕྲན་ག་གང་བྱེད་ང་འགྲོ་ན་ས་ཨ་ཉ་ར་དུས་ཚོད་རིང་ད་ར་ཤོག་ཨ། ཅན་ཅན། གཅིག་སྟོང་གསུམ་དགུ་བརྒྱ་ཀླད་ཀོར་དགུ་བརྒྱད་དགུ་བཞི་བཞི། ཡང་ཡོད་ཨ། གཅིག་གི་དང་པ་གཉིས་དུ་གོ་མ་ཨང་གྲངས་11་རེད་ཨ། གཅིག་སྟོང་གསུམ་དགུ་བརྒྱ་ཀླད་ཀོར་དགུ་བརྒྱད་དགུ་བཞི་བཞི། འགྲོ་ན་ཤོག་ཨ། སབ་ལེན་ཨ། སབ་ལེན། ང་ཚོ་ང་ཚོ་གྲུ་པ་ཆེན་ནང་བཞིན་ཁོ་ཚོ། ང་ལ་ང་ཚོ་མུ་མཐུད་དུ་མ་ལ་ཡིན་པ་ཨ་ནི་ང་ཚོ་ཏག་ཏག་ནས་ཁོམ་ས་ང་མ་ཏག་ཏག་འདི་བྱས་སུ་དོན་གྱི་གཅིག་ཅིག་བྱས་པ་མ་ཏག་ཏག་བྱས་སུ་དེ་ན་མ་ཞིག་ཆགས་ང་ཚོ། མ་མ་ཞིག་ཆགས་ཤག་ང་དེ་ནས་ང་ཚོ་གྲུ་པ་ཆེན་ནང་ང་ཚོ་མུ་མཐུད་ནས་མ་ལབ་ཡག་ཡིན་ཨ། ད་དེ་ནས་ཁྱོད་ཚོ་ད་ཧོ་ལ་ང་དེ་འདྲ་ཁ་རག་སོང་ང་ཅི་བྱས་ཁོང་ཚོ། ཁྱོད་ཚོ་ད་ཧོ་ལ་ང་དེ་འདྲ་ཁ་རག་སོང་ང་ལུས་འབྲེལ་ཁ་རག་སོང་ང་ལུས་འབྲེལ་ཕྲན་བུ་ག་ཚོད་བྱས་པ་འོ་དེ་ངས་བུད་མེད་ཚོ་ལ་དྲིས་ཏེ། ད་ཁོ་པ་དང་ག་འདྲ་ཆགས་ར་ཡིན་ན་ལུས་འབྲེལ་ཕྲན་བུ་ག་ཚོད་བྱས་པ་འོ་དེ་ངས་བུད་མེད་ཚོ་ལ་དྲིས་ཨ། འོ་ཡང་ཐེངས་མ་གཅིག་ར་ཡིན་ན་ཨང་ཀི་གཅིག་ཐེངས་མ་གཉིས་ར་ཡིན་ན་ཨང་ཀི་གཉིས་ཟེར་བ་ལ། ཐེངས་མ་ག་ཚོད་བྱས་པ་འོ་དེ་ངས་བུད་མེད་ཚོ་ལ་དྲིས་ཨ། ཡང་ཡོད་རེད་ཅོ་ཁ་ཤས་བེད་དེ་ཨ་རི་མ་སྟོན་བྱེད་དགོས་ད་ཅི་ང་ཁོ་ར། དངོས་གྲུབ་690་ཟེར་འདུག་པ་ཞེ་ན་ཞིག་ཉན་འདོད་ཡོད་པ། ཁྱེད་ཀྱི་ལོ་ཚོད་ཨ་མི་འདྲ་ད་ཁོ་མི་འདྲ་ཐེངས་མ་ག་ཚོད་བྱས་པ། འོ་ཁྱེད་ལ་བུད་མེད་ཚོ་ནང་གི་བྲིས་ཨ་ཨ་ཉན་ཏེ། ཁྱོད་ཚོ་སྐྱེས་པ་ལ་རི་མོ་ཅིག་བྲིས་ཉན་པ། ཡ་རང་ཁྱོད་ཚོ་ལུས་འབྲེལ་དང་ལག་པ་ཐེངས་མ་ག་ཚོད་བྱས་པ། ཐེངས་མ་དགུ་ཨ་འོ་ཚོ་ཚོ་ངོ་ཚ་པ། དགུ་ཟེར་ཉན་གཅིག་བྱས་དེ་ནས་ཨ་པ། དགུ་ཟེར་ཉན་གཅིག་བྱས་ཐེངས་མ་དྲུག་ས་ལྔ་ས། ད་ཁོ་ཚོ་རང་ཚོ་འདོད་ལས་ང་ཚོ་ལ་ཚོད་པ། ད་དེ་ནས་མུ་མཐུད་ནས་ད་གཞན་པ་ལ་དེ་འདྲ་ཐེངས་མ་ག་ཚོད་བྱས་པ་ཨ་ཁོ་ཚོ་མ་བྲིས་ཤོག་ཐེངས་མ་ག་ཚོད་བྱས་པ་ཨ་ཁོ་མ་བྲིས་ཤོག་ཨ་ད་འོ་ན། ང་ཡང་མི་འདྲ་ཏོག་ཙམ་མ་ཚིབ་བྱས། ལག་པས་དཀྲུག་དཀྲུག་བཏང་དེ་ཉིད་དུ་ཡོད་པ་ལག་པས་དཀྲུག་དཀྲུག་བཏང་ཙམ་དུ། ང་ཡང་སྐེ་པ་སྐམ་པོ་དེ་བསྡད་ཤག་ཨ་ལག་པས་མཛུ་གུ་གཉིས་དེ་འདྲས་འོ་ཡ་ག་འདྲ་ཞིག་བཏང་རེད། འོ་ཡ་མཛུ་གུ་འོ་ཡ་མཛུ་གུ་གོ་ཨ། ཡིན་ན་ཏག་ཏག་བསྡད་མི་སོང་གོ་ཨ་ཁོ་ཚོ། ང་ཚོ་དེ་འདྲས་ཟིན་པ། ང་ཚོ་མཛུབ་གུ་དང་སོ་སོའི་སྐེད་པའི་དབང་པོ་གསུམ་ཚོ་མི་འདྲ་ཞིག་ཉན་འདྲ་ཡོད་པ་རེད། ཨེ་འདྲ་སྟེ་ཁོ་ན་རེད་པ་རེད། སོ་སོ་ལ་སོ་སོའི་སྐེད་པའི་དབང་པོ་དེ་གོ་དེ་ནས་ལག་པས་ཀྲུག་ཀྲུག་བཏང་ཉན་འདྲ་ཡོད་པ། ཡོད་ན་ཀྲུག་ཀྲུག་ཀྲུག་ནེམ་ཤ་ཡོད་ན་ཀྲུག་ཀྲུག་ཀྲུག་ནེམ་ཤ་ཡོད་པ་ཁོ་ཚོ་ལ་མི་འདྲ་མེད་ས་རེད། སོ་སོ་ལ་འདི་ག་ས་འདི་ག་ས། སོ་སོ་འདི་ལག་པས་སོ་སོའི་སྐེད་པའི་དབང་པོ་ཕུང་ཚོ་དེ་ཉན་འདྲ་ཡོད་པ། ཨ་འདྲ་ཡོད་ན་ཀྲུག་ཀྲུག་ཀྲུག་ནེམ་པ། ཁོ་རང་གིས་མི་འདྲ་ཚར་བ་མི་འདྲ་ཐེངས་མ་ག་ཚོད་བྱས་པ་འོ་དེ་ངས་བུད་མེད་ཚོ་ན་འགྲིག་བྱས་ཨ། མི་འདྲ་ཐེངས་མ་ག་ཚོད་བྱས་པ་འོ་དེ་མི་འདྲ་ཐེངས་མ་ངས་བུད་མེད་ཚོ་ན་བུད་མེད་འགྲིག་ཨ། བུད་མེད་ཚོ་གི་མ་བུད་མེད་འགྲིག་འོ་ཡ་ད་ང་ཚོ་འདི་ནས་བུད་མེད་ནི་མེད་ཨ། ད་མི་འདྲ་གི་ཐད་ཀར་ཁྱོད་ཚོ་འདྲ་འདྲ་མི་སྣ་ཚོགས་འདུག་ཨ། ཐེངས་མ་གཅིག་ཟིན་ངས་ཐེངས་མ་དགུ་ཟིན་ངས་ལག་པ་ཐུག་ཐུག་བསྟན་གི་ཟིན་ངས་འདྲ་ད་ཆོག་གི་ཡོད་ད། ད་ཡིན་ན་ཡང་དེ་རིང་ངས་ཁྱོད་ཚོ་ལོ་ལ་བལྟས་ཚེ་ཁྱོད་ཚོ་གི་ཐད་གྲངས་འདི་ལག་པ་ལོ་ལ་བལྟས་ཚེ། ད་ཁོ་ཚོ་ང་ཚོ་བུད་མེད་ཚོ་ནང་ཆུ་ཚོད་ལོ་ལ་བལྟས་མི་བྱ་བ་མ་རེད། ག་ཚད་རེད་ཟེར་ན་ཁྱོད་ཚོ་སོ་སོ་ལོ་ལ་བལྟས་ན་འོ་དེ་ངས་བུད་མེད་ཚོ་ནང་ཅིག་བྲིས་ས། སོ་སོ་ལོ་ལ་བལྟས་ན་འོ་དེ་ངས་བུད་མེད་ཚོ་ནང་ཅིག་བྲིས་ས། ཁྱོད་ཚོ་ལོ་ག་ཚད་ན་ང་ནང་བཞིན་ལོ་23ཡིན་ན་ལོ་23། དེ་ནས་ང་ལ་ལོ་ཆེ་བ་ཡིན་ན་ཁོང་ཚོ་ལོ་35 36 ག་ཚད་ན་འོ་དེ་མ་ཅིག་བྲིས་ཤག་ཁྱོད་ཚོ་ལོ་ལ་བལྟས་ཚེ་བུད་མེད་ཚོ་ནང་ཅིག་ལྟ་ཡ་རེད་ཨ། ང་ཚོ་ལོ་རེ་ལྟ་ས་འདི་ཚོ་ཅང་ག་ཚོད་ས་ལོ་23 29། ལོ་12ཡ་ལོ་12དང་དོན་དུ་འོ་ད་དུ་ཁོ་ན་དེ་ཡང་འདུག་ང་ལོ་ག་ཚོད་མ་འདི་ངས་བུད་མེད་ཚོ་ན་ང་ཚོ་ཨ་ང་དེ་ནས་མ་ལོ་ཀུན་པ། ང་ཡང་ཁ་ཏང་ཞིབ་ཤོག་ཐོག་མ་དོན་དག་ཡང་ཡང་ལོ་ཚ་ཡང་ཁྱོད་ཚོ་མ་ཏང་གི་ཁ་ཏང་གི་མ་ཅི་ལབ་ཀུན་ད་ཁྱོད་ཚོ་ངས་མང་པོ་ཨ་མི་འདྲ་འདི་ག་ས་མི་འདྲ་འདི་ག་ས་ལོ་ག་ཚོད་པ་འདི་ངས་བུད་མེད་ཚོ་ན་མ་ཅིག་བྲིས་ཤོག་ཨ། ལོ་ག་ཚོད་པ་འདི་ངས་བུད་མེད་ཚོ་ན་མ་ཅིག་བྲིས་ཤོག་ཨ། འོ་ཡ་ད་ང་ཚོ་ཚང་གི་ང་ཚོ་འདི་ག་ས་ད་ང་ནང་བཞིན་མང་པོ་ར་ག་རེ་ཟེར་ན་ང་ཚོ་ལོ་20ནས་29དང་ལོ་20ནས་29དང་མི་ཁ་ཤས་ཡོད། ད་ང་ཚོ་ལོ་20ནས་29དང་གི་ཕྱི་ཕྱོགས་ཐོན་པ་ཡོད། ངའི་བུད་མེད་ཤི་ན་ལ་ཨང་ཀི་66ཟེར་ན། ལོ་20ནས་29དང་ཡིན་རྒྱུ་གི་སུམ་ཅུ་ཡོད་པ་ངའི་ལོ་ལོ་དང་ངའི་ལོ་དང་འདྲ་པོ་འདྲ་པོ་ཡིན་རྒྱུ། ལོ་20ནས་29དང་ཨང་ཀི་66ཟེར་ན། ཡོད་པ་ཁོ་ན་ཚོ་ཡོད་ན་ཨང་ཀི་66ཟེར་ན་ཨ། ཡོད་ན་ཨང་ཀི་66ཟེར་ན། ལོ་20ནས་29དང་ཡོད་ན་ཨང་ཀི་66ཟེར་ན་ཨ། འོ་ཡ་ད་ལོ་རེ་རེ་ཁོ་ཟེར་ད་ལོ་རེ་རེ་ཁོ་ཟེར་ད། ལོ་20དང་29དང་ཡོད་ན་ཨང་ཀི་66ཟེར་ན་ཨ། ད་ང་ཚོ་ལོ་20དང་29དང་གི་ཅི་ཅང་ཡིན་མི་ཆགས་ཟེར་ན་ཨ། མི་འདྲ་གི་ཐད་ཀར་ག་ཚོད་རེད་ཟེར་ན། ད་ང་ཚོ་ཡང་ཁོང་ཚོ་ལ་མང་པོ་ཟེར་ན་མང་པོ་མ་རེད། ཉུང་ཉུང་ཟེར་ན་ཉུང་ཉུང་མ་རེད། ད་ང་ཚོ་ཉི་མ་10ནང་ལ། ཉི་མ་10ནང་ལ་ང་ཡང་ཐེངས་མ་བརྒྱད། ཁྱོད་ཚོ་མ་རེད། མི་འདྲ་ཚར་ཡོང་ན་རེད། ལོ་20ནས་29བར་ཡིན་ན་ཉི་མ་10ནང་ལ་ཉི་མ་10ནང་ལ་ཐེངས་མ་བརྒྱད་དང་། ཉི་མ་10ནང་ལ་ཐེངས་མ་བརྒྱད། ཧ་གོ་ཨ། ཉི་མ་10ནང་ལ་ཐེངས་མ་བརྒྱད་དང་། དེ་ཡིན་ན་ང་ཚོ་ལོ་20ནས་29བར་དང་། ལོ་20ནས་29བར། ད་ང་ཚོ་ལོ་20ནས་29བར་གྱི་བར་ན་ཤར་ནས་ག་ཚོད་ཡིན་ཟེར་ན། ད་ང་ཚོ་ལོ་30ནང་ལ། ཡ་ད་ང་ཚོ་ཕྱི་ལོ་ཐོན་ནས་ལོ་ལ་འོ་ལོ་ཐོན་ནས་ལོ་ལ་ཀུན་ད་དེ་ང་ཚོ་ལོ་རེ་ཐོག་ཐོག་མི་འདྲ་ཐད་གྲངས་རེད། ད་ང་ཚོ་ཤར་ནས་ལོ་30ནས་39བར་གྱི་སྤྱི་ཚོགས་ཁྱོད་ཚོ་འོ་ང་ཚོ་གྲུབ་པ་ཅན་ནང་ལ་ཨང་ཀི་བདུན་བདུན་བདུན་གཡུགས་སོ་ཨ། འོ་ང་ཚོ་ལོ་30ནས་39བར་གྱི་ཨང་ཀི་བདུན་བདུན་བདུན་གཡུགས་སོ། ངས་ཁྱོད་ཚོ་ཉི་མ་ག་ཚོད་ཉི་མ་20ནས་མི་འདྲ་ཐེངས་མ་ག་ཚོད་བཟོ་གི་མེད་དེ་མེད་ལ་ཀུན་ད། འོ་ང་ཚོ་ལོ་30ནས་39བར་ཡིན་ན་འོ་ང་ཚོ་ཨང་ཀི་བདུན་བདུན་བདུན་ལོ་30ནས་39བར་ཡིན་ན་ཨང་ཀི་བདུན་བདུན་བདུན་བསྟན་ད། མི་གཅིག་ལ་བྱས་མ་རེད། མི་གཅིག་ལ་མི་གཉིས་བྱས་ན་གསུམ་བྱས། འོ་ད་ཨང་ཀི་བདུན་བདུན་བདུན་བསྣན་ད། ལོ་30ནས་39བར་གྱི་སྤྱི་ཚོགས་ཁྱོད་ཚོ་ཨང་ཀི་བདུན་བདུན་བདུན་བསྣན་ཤོག་ཨ། འོ་ཡ་ད་གཏོང་ཤོག་ཨ། ཁྱོད་ཚོ་བསྣན་ཤོག་ཨ། ངས་དེ་ཁྱོད་ཚོ་ལུས་འབྲེལ་ཐེངས་མ་ག་ཚོད་བཟོ་དགོས་ལབ་གི་མེད། ཨང་ཀི་བདུན་བདུན་བདུན་བསྣན་ཤོག་ཨ། བསྣན་ཤོག་བསྣན་ཤོག་ཨ། འོ་ཡ་ད་ང་ཚོ་ལོ་30ནས་39བར་ཡིན་པ་ཆགས་ཟེར་བ་ཟེར་ན། ཡང་ཁྱོད་ཚོ་ག་རེ་ལོ་20དང་འདི་གས་དང་མཉམ་དུ་འགྲོ་གི་ཡོད་པ་དང་མང་པོ་འདྲ་ཞིག་དང་དེ་འདྲ་ལོ་20ནི་མང་པོ་ཞིག་དང་ད་ང་ཚོ་ལོ་30ནས་39བར་གྱི་སྤྱི་ཚོགས་ཡོད་པ་ངས་ཁྲིད་ཡོང་དགོས། ཉི་མ་20ནང་ལོགས་ལ་ང་ཚོ་ཐེངས་མ་བདུན་ཧ་གོ། ལོ་30ནས་39བར་གྱི་སྤྱི་ཚོགས་ཁྱོད་ཚོ་ཉི་མ་20ནང་ལོགས་ལ་ཐེངས་མ་བདུན་བྱས་ཡོད་པ། འོ་ཉི་མ་20ནང་ལོགས་ལུས་འབྲེལ་ཐེངས་མ་བདུན་ཧ་གོ། ཨེ་ཧ་གོ། ལོ་30ནས་39 33 34 35 36 37 39བར་གྱི་ཉི་མ་20ནང་ཐེངས་མ་བདུན་བྱས་ཡོད་རེད། ཧ་གོ་ཁོ་ཚོ། དེ་ཧ་གོ་ངས། འོ་ཡ་ད་ང་ཚོ་མུ་མཐུད་ནས་ད། ལོ་20་ལྷག་30་བྱས། ད་ཁོ་ག་ཚོད་ལོན་རེད་ཟེར་ན། ད་ང་ཚོ་ལོ་40་ཙམ་ལོན་སོང་ཡ། ཡ། ད་ང་ཚོ་གྲུབ་པ་ཁ་བཏང་ལ་ང་ཚོ་ལོ་40་ནས་49་དང་ཡོང་རྒྱུ་ལ་ཅི་ཙམ་ཡོད་པས། འོ་ཡ། ལོ་60་ནས་49་བར་གྱི་ཆུ་ཚོད་ཡོང་རྒྱུ་ཡིན་ན་ཨ་ཁུ་དྲུག་ཅུ་ཞིག་སྣོན་པ། ལོ་40་ནས་49་བར་ཡོང་རྒྱུ་ཡིན་ན་ཨ་ཁུ་དྲུག་ཅུ་ཞིག་སྣོན་མེད་པ། ལོ་60་ནས་49་བར་ཡིན་ན་ཨ་ཁུ་དྲུག་ཅུ་དྲུག་སྣོན་ཤོག་ཨ་ཁུ་དྲུག་པ་ཚེ་ནང་ཆུ་ཚོད་ཁྱོད་ཚོ། ལོ་40་ནས་49་བར་ཡིན་ན་ཨ་ཁུ་དྲུག་ཅུ་དྲུག་སྣོན་དགོས། ཨ་ཁུ་དྲུག་ཅུ་དྲུག་ཁྱོད་ཚོ་ང་ནང་ཚོ་ཨ་ཁ་དེ་འོ་ཡ་ལུས་འབྲེལ་གྱི་ཁ་གྲངས་ཀྱི་ནང་ལ་ཀུན་པ། འོ་ཡ་ལུས་འབྲེལ་ད་ཁྱོད་ཚོ་ཉི་མ་30་ནང་ལུས་འབྲེལ་ཐེངས་མ་ག་ཚོད། ཟླ་གཅིག་ནང་ལུས་འབྲེལ་ཐེངས་མ་ག་ཚོད་བྱེད་དགོས་མེད་དེ། འོ་ཡ་ངས་དེ་མར་བྲིས་ཡོང་དགོས་ཨ། ཁྱོད་ཚོ་གཉིས་ནང་དུ་སུ་ཨ་ཁུ་དྲུག་ཅུ་དྲུག་སྣོན་ཤོག་ཨ། ཨ་ཁུ་དྲུག་ཅུ་དྲུག་ལོ་40་ནས་49་བར་གྱི་ཆུ་ཚོད་ཁྱོད་ཚོ། ཨ་ཁུ་དྲུག་ཅུ་དྲུག་སྣོན་ཤོག་ཨ། སྣོན་ཤོག་ཨ། སྣོན་ཤོག་ཨ། སྣོན་ཤོག་ང་ཚོ་ལོ་40་ནས་49་བར་གྱི་ཆུ་ཚོད་ཁྱོད་ཚོ་ཨ་ཁུ་དྲུག་ཅུ་དྲུག་སྣོན་ཤོག་ཨ། ཨ་ཁུ་དྲུག་ཅུ་དྲུག་མར་སྣོན་ཤོག་ཨ། འོ་ཡ་དེ་སྣོན་ཤོག་ཨ། ད་ངས་ཁྱོད་ཚོ་ལབ་ཨ། ལོ་40་ནས་49་བར་གྱི་འདི་ལུས་འབྲེལ་ཐེངས་གྲངས་ཡང་ལོ་20་དང་ལོ་30་འགྲོ་མེད་པ་དེ་ཡང་ཨེ་ཉུང་ཡོད་རེད་གོ་ཨ། འོ་ཡ་དེ་ལོ་40་ནས་49་བར་གྱི་ཆུ་ཚོད་ཚར་ཟེར་ན། ཁྱོད་ཚོ་ཟླ་གཅིག་ནང་ལ་ད་ཟླ་གཅིག་ནང་ཉི་མ་31་ཡོད་རེད་པ། ད་ང་ཚོ་ཉི་མ་30་ཡིན་ས་ཚར་ཟེར་ཨ། ཉི་མ་30་ནང་ལུས་འབྲེལ་ཐེངས་མ་དྲུག་ཉི་མ་30་ནང་ལུས་འབྲེལ་ཐེངས་མ་དྲུག་མ་བཞག་ཡ་མེད་པ། ལོ་40་ནས་49་བར་གྱི་ཆུ་ཚོད་ཁྱོད་ཚོ་ཉི་མ་30་ནང་ཐེངས་མ་དྲུག་ཟླ་གཅིག་ནང་ཐེངས་མ་དྲུག་འོ་ཡ་ཡ་ཡ་མང་པོ་མང་པོ་བཞག་ཡ་མེད་པ། གོ་སོང་ང་། ཁོ་ན་གོ་གོ་སོང་ང་། དེ་ནི་ང་ཚོ་ལོ་40་ནས་49་བར་གྱི་ཧ་གོ་སོང་ང་། དེ་ནས་ང་ཚོ་མུ་མཐུད་དུ་དེ་ཡིན་པ། ལོ་50་ནས་59་བར། ད་ང་ཚོ་གྲུབ་པ་ཚོ་ནས་ལོ་50་ནས་59་བར་ཡིན་རྒྱུ་ཡིན་ཏེ་ཨང་ཀི་དང་པོ་སྣོན་མེད་པ། ལོ་50་ནས་59་བར་དུ་ཡིན་རྒྱུ་ཡིན་ན་ཨང་ཀི་དང་པོ་སྣོན་ཤོག་ཨ། ཡང་ན་ཨང་ཀི་དང་པོ་སྣོན་ཤོག་ཨ། ཡང་ན་ཨང་ཀི་དང་པོ། ད་ཁྱོད་ཚོ་ལོ་30 20 30 40 དེ་གས་དང་འབྲེལ་མེད་པ། ཡང་ན་ད་ལྟ་ཁྱོད་ཚོ་འདི་ལས་ཉུང་བ་རེད། ཡིན་ནའང་ལས་ག་ཚོད་ཡིན་ན་ཡང་ཁྱོད་ཚོ་ལོ་ཡོང་གི་ཨ། ཆུང་དུ་གཏོང་བྱ་དགོས་ཀྱང་ག་བ་ཚ་ཧ་ཆུ་ཚོད་དེ་ཁྱོད་ཚོ་སོ་སོའི་གྲོགས་མ་གང་ཡིན་ནའི་འདྲ་ཨེམ་ཆི་ལགས་ཡིན་ནའི་ཨེམ་ཆི་ལགས་ཀྱི་དབང་ཆ་ལེན་དགོས་ཀྱི་རེད་ཨ། ངས་དེ་རྫུན་མ་གང་ཡིན་ནའི་ཁ་ཤས་དེ་ཚོ་བླུག་དགོས་ཟེར་གི་བླུག་དགོས་མ་གཏོགས་རྒྱལ་ཡང་བླུག་དགོས། བླུག་དགོས་ག་དང་བླུག་དགོས། བླུག་དགོས་མ་གཏོགས་གསུང་གི་མ་འོ་ཡ་དེ་ནི་ཨང་ཀི་དང་པོ་ནས་བཟུང་། ལོ་50་དང་59་བར་ཡིན་ན་ཡང་ཁྱོད་ཚོ་ཨེ་འདྲས་ག་རེ་ཉི་མ་20་ནང་ཐེངས་མ་དྲུག་ཨེ་འདྲས་དང་། བདུན་དང་ཉི་མ་30་ནང་ཐེངས་མ་དྲུག་ཟེར་ཨེ་འདྲས་དང་། ཉི་མ་10་ནང་ཐེངས་མ་བརྒྱད་ཟེར་ན། ཁྱོད་ཚོ་ལོ་སླེབས་ཚར་དང་40 40་བཞག་ཡོད་མ་རེད། ག་ཚོད་རེད་ཟེར་ན་ང་ཚོ་ཉི་མ་40་ནང་ལ་ཐེངས་མ་ལྔ། ཉི་མ་40་ནང་ལ་ཐེངས་མ་ལྔ་གོ་སོང་ང་། ལོ་50་ནས་59་བར་ཡིན་ན་ཉི་མ་40་ནང་ལ་ཐེངས་མ་ལྔ་ཟེར་ཡོད་མ་རེད་གོ་སོང་ང་། དེ་ཡིན་ན་ཚེ་སྟ་དེ་མི་ཅི་རེད། དེ་ངས་དེ་ལ་གོ་སྐབས་འདི་ངས་ཁྱོད་ཚོ་མ་གོ་ས་འདི་ག་ས་ལོ་ལ་བལྟས་བྱས་ལུས་འབྲེལ་ཐེངས་མ་ག་ཚོད་བྱས་པ་མེད་དེ་ངས་ལབ་ད། དེ་ཚེ་ལ་ཡང་ཁ་ཤས་ག་རེ་རེད་ཟེར་ན། ལོ་ཡག་པོ་འདི་ག་རེ་ཐེངས་མ་མང་པོ་བྱས་ཡིན་ནའང་སོ་སོ་དུས་ཚོད་མ་འདང་པ་འདྲ་ངས་འདི་ཆོག་པ་དུས་ཚོད་ཏག་ཏག་མ་བསྡད་པ་འདྲ། ཡང་ཁྱེད་ཚོ་གྲུབ་པ་ཅན་ནང་ལ་ཁྱེད་ཚོ་འོ་ཡ་སོ་སོའི་ཐེངས་མ་གཅིག་ལ་སྐར་མ་ག་ཚོད་ཟ་གི་ཡོད་པ་འོ་དེ་ངས་ཕན་ཚུན་ནང་ལ་དྲིས་ཐུབ་ཀ་འོ་ལུས་འབྲེལ་ཐེངས་མ་གཅིག་ལ་སྐར་མ་ག་ཚོད་བྱེད་ཀྱི་ཡོད་པ་འོ་དེ་ངས་ཕན་ཚུན་ནང་ལ་དྲིས་ཤོག་ཨ། ལུས་འབྲེལ་ཐེངས་མ་གཅིག་ལ་སྐར་མ་ག་ཚོད་བྱེད་ཀྱི་ཡོད་པ་འོ་དེ་ངས་ཕན་ཚུན་ནང་ལ་ཅིག་དྲིས་ཤོག་ཨ། ལོ་60་ཡིན་པ་ཨ་ལོ་ཟིན་མ་རེད། ཁྱེད་རང་ཐེངས་མ་ག་ཚོད་བྱེད་ཀྱི་ཡོད་པ་ལོ་ཟིན། སོ་སོའི་ཐེངས་མ་ག་ཚོད་བྱེད་ཀྱི་ཡོད་པ། ཐེངས་མ་ཟིན་ད་སྐར་མ་ག་ཚོད་བྱེད་ཀྱི་ཡོད་པ། སྐར་མ་20་ཙམ་སྐར་མ་ཆུ་ཚོད་ཆུ་ཚོད་གཅིག་རེད། ད་པོ་ཏོ་འདྲ་པོ་པོ་རེད་པོ་རྒན་པོ་ལ་ལས་བྱེད་པའི་སྐྱེས་པའི་དབང་པོ་ལངས་མི་ཐུབ་བྱས། ཨ་ནི་དེ་ཚོར་སྣང་ལས་མི་ཐུབ་བྱས། ཨ་ཆུ་ཚོད་གཅིག་དེ་རེད། ཁྱེད་རང་ཡང་འདྲ་ཡིན་པས། ཁྱེད་རང་ཡང་འདྲ་ཞིག་ཡིན་པས། ཨ་རྒན་ཡང་ཆོག་དེ་ནས་ཁྱེད་ཚོ་སོ་སོའི་ཐེངས་མ་གཅིག་ལ་སྐར་མ་ག་ཚོད་ཐུབ་ཀྱི་མེད་དེ་ལབ་ཤོག་ཨ། ངས་དེ་ཁྱེད་ཚོ་མ་ཅིག་དྲིས་ཡོང་དགོས། ད་ང་ཚོ། ངས་ཁྱོད་ཚོ་ངས་ལ་ཚོད་ཚོད་ཀྱི་འདི་ག་ཚད་རྐང་འདི་བྲིས་ཤོག་ཨ། ངས་ཁྱོད་ཚོ་ཚབས་ཆེན་ཚབས་ཆེ་ཤོས་ཚབས་འབྲིང་བ་ཚབས་ཆུང་ཤོས་ཀྱི་སྐར་མ་ག་ཚད་མེད་དེ་མ་མཐོང་། ཁྱོད་ཚོ་ངས་ལ་ལབ་ཤོག་ཨ། ངས་དེ་མ་བཏང་ཨ། ང་སྐར་མ་ལས་ཁུངས་སུ་བཙུགས་པའི་སྨྱོ་དགོས་ན་ལ་ཞིག་ལབ་ཤོག་ཨ། འོ་ཡ་ལབ་ཨ་ང་བྲིས་ཨ་ང་བྲིས་སོ། ནས་སོ་སོ་གི་འདི་ཐེངས་མ་གཅིག་ལ་ཐེངས་མ་གཅིག་ལ་སྐར་མ་ག་ཚོད་བྱེད་ཐུབ་པ་འོ་དེ་མ་ཐུབ་ཨ། འོ་ཡ། ཡག་པོ་གནང་སོང་། དེ་ཡིན་ན་སྐར་མ་1ནས་སྐར་མ་5བར་དུ་རེད། དེ་ནས་སྐར་མ་6ནས་སྐར་མ་10བར་དུ་རེད། དེ་ནས་སྐར་མ་11ནས་སྐར་མ་15བར་དུ་རེད། དེ་ང་ཚོ་དེ་ག་དེ་ན་མིག་གསལ་གསལ་ཏིང་ཏིང་ལྟོས་ཨ། མིག་གསལ་པོ་ལྟོས་ཨ། འོ་ཡ། སྒུག་ཨ། ཁྱོད་ཚོ་ལས་སྒུག་ཨ། བྲེལ་བ་མ་བྱེད་ཨ། ཁྱོད་ཚོ་བྲེལ་བ་མ་བྱེད་ཨ། འོ་ཡ། དྲི་བ་ཅན་ལ་ཅི་བྱེད་ཐུབ་ཀྱི་ཐུབ་ཐུབ། འོ་སྐར་མ་ག་ཚད་བྱེད་ཐུབ་ཡོད་པ་འོ་དེ་ངས་བུད་མེད་ཅིག་ལ་མ་དྲིས། འོ་ཡ། དེ་ལྟོས་ཨ། འོ་དེ་ལྟོས་ཨ། ང་ཚོ་དྲི་བ་ཅན་ལ་ཅི་བྱེད་ཐུབ་ཀྱི་མི་འདུག་ཡོད་པ་དེ། སྐར་མ་1ནས་སྐར་མ་5བར་དུ་ཤོག་གུ་གཉིས་ཡོད་པ་ཡོད་ནི་ཨང་ཀི་དང་པོ་བྱས་ཨ། འོ་དེ་འདྲ་སྐར་མ་1ནས་སྐར་མ་5བར་དུ་ཤོག་གུ་གཉིས་ཡོད་ཨང་ཀི་དང་པོ་བྱས། དེ་ནས་སྐར་མ་6ནས་སྐར་མ་10བར་དུ་ཤོག་གུ་ཡིན་ན་ཨང་ཀི་གཉིས་པ་བྱས་ཨ། འོ་སྐར་མ་11ནས་སྐར་མ་15བར་དུ་ཤོག་གུ་ཡིན་ན་ཨང་ཀི་གསུམ་པ་བྱས་ཨ། གནས་ཚུལ་ཁྱོད་ཚོ་ག་ཚོད་འགོར་ཐུབ་ན། ལས་འགུལ་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ། འགོ་བཙུགས་ནས་ད་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་བསྡད་ཐུབ་ན་ཨང་ཀི་དང་པོ་བྱས། ཨང་ཀི་དང་པོ། དེ་ནས་འགོ་བཙུགས་ནས་སྐར་མ་6ད་སྐར་མ་6ཙམ་སྐར་མ་10བར་དུ་བསྡད་ཐུབ་པ་ཡིན་ན་ཨང་ཀི་གཉིས་པ་བསྣན་ཤོག་ཨ། དེ་ནས་སྐར་མ་15བསྡད་ཐུབ་ཡིན་ན་ཨང་ཀི་གསུམ་པ་བསྣན་ཤོག་ཨ། བསྣན་ཤོག་ཨ། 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 ག་ཚོད་སྐར་མ་10ལ་ད་10འདྲ་ཟིན་ཏག་ཏག་ཡོད་མ་རེད་ད། ཡ་སྐར་མ་15འདྲ། ཡ་ཚོ་ཨ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་བསྡད་ཐུབ་ཡོད་ཨང་ཀི་དང་པོ་བྱས། ཨང་ཀི་དང་པོ། དེ་ནས་ཡ་སྐར་མ་6ནས་སྐར་མ་10བར་དུ་བསྡད་ཐུབ་ཡོད་ཨང་ཀི་གཉིས་པ་བྱས། སྐར་མ་11 12 13 14 15བར་དུ་བསྡད་ཐུབ་ཡོད་ཨང་ཀི་གསུམ་པ་མ་བསྣན་ཤོག་ཨ། དེ་ད་ལྟ་མང་ཆེ་ཤོས་ཨང་ཀི་དང་པོ་ཡིན་འདྲ་བ་ག་རེ་མང་པོ་ཞིག་ནང་ལོགས་འདུག་དོན་གྱིས་ནས་བསྣན་སོང་། ཡ་བསྣན་སོང་། ཁོ་ཚོས་མ་བསྣན་ན་ངས་ཁོ་ཚོ་ག་རེ་ཡིན་ན་སྐྱོན་ཁོ་མ་བལྟས་ཁོ་ཚོ་བསྣན་མ་བསྣན་སོང་། ཡ་བསྣན་མ་བསྣན་སོང་། དེ་དུས་ཁོ་ཚོ་འགྲེལ་བཤད་རྒྱག་ཡོང་། ཁྱོད་ཚོ་མ་བསྣན་ན་ངས་འགྲེལ་བཤད་རྒྱག་ཐུབ་པ། ཡ་ཨང་ཀི་དང་པོ་ཡིན་ན་ཨང་ཀི་དང་པོ་ལབ་སོང་། གཉིས་པ་ཡིན་ན་གཉིས་པ་ལབ་སོང་། ཨ་ནི་གསུམ་པ་ཡིན་ན་གསུམ་པ་ལབ་སོང་ཨ། འགོ་བཙུགས་ནས་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10ཐུབ་ཡིན་ན་ཨང་ཀི་དང་པོ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10ཐུབ་ཡིན་ན་ཨང་ཀི་གཉིས་པ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་15ཐུབ་ཡིན་ན་ཨང་ཀི་གསུམ་པ། མ་གཏོགས་ཨ་ནི་ཁྱོད་ཚོ་ཚབས་ཆེ་ཆུང་དབྱེ་བ་ཕྱེ་ཐུབ་པ། ད་ང་ཚོ་6ནས་11ཟེར་འདྲ་དྲི་མ་འདྲ། ང་ཚོ་ཐད་ཀར་འདྲ་ལབ་པ། འགོ་བཙུགས་ནས། འགོ་བཙུགས་ནས་སྐར་མ་10བར་དུ་ཡིན་ན་ཨང་ཀི་དང་པོ་བྱས། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10ཡིན་ན་ཨང་ཀི་གཉིས་པ། འགོ་བཙུགས་ནས་སྐར་མ་15ཐུབ་ཡིན་ན་ཨང་ཀི་གསུམ་པ་མ་བསྣན་སོང་། ད་ང་ཚོ་མང་ཆེ་ཤོས་ཨང་ཀི་དང་པོ་འདུག་ཨ། དེ་ཁོ་ཚོ་ལབ་དགོས་ཨ། ལབ་དགོས་ཨ། དེ་ལྟོས་ཨ། ང་ཚོ་དྲི་བ་ཅན་ལ་ལྟོས་ཨ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10ཐུབ་མེད་ན་ཨ། ཚབས་ཆེ་ཤོས་ཀྱི་གནས་ཚུལ་ནད་པ་རེད། ཚབས་ཆེ། གོ་སོང་ང་། ཚབས་ཆེ། ཚབས་ཆེན་པོ་ཡིན་འགྲོ། ཧ་གོ་སོང་། ཚབས་ཆེ་བ་རེད། གོ་སོང་ང་། འདི་ཚབས་ཆེ་བ་རེད། གོ་སོང་ང་། འདི་ཚབས་ཆེ་ཤོས་ཀྱི་རེད། ད་ང་ཚོ་ཏིང་ཏིང་ཡིན་པ། སྐར་མ་ཡིན་པ། སྐར་མ་3ཡིན་པ། ཨ་ནི་ཚབས་ཆེ་ཤོས་རེད། ནམ་རྒྱུན་ནས་ཁྱོད་ཚོ་ཧ་གོ་རེད། དེ་ཡིན་ན་ཚབས་ཆེ་ཤོས་རེད། གོ་སོང་ང་། དེ་ཡིན་ན་ཁྱོད་ཚོ་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10ཐུབ་ཚབས་ཆེ་རེད། དེ་ནས་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10ཐུབ་ནི་དེ་ཚབས་ཆེ་རེད། འགྲིག་གི་རེད། འགྲིག་གི་རེད། ད་ཚབས་ཆེ་ཟེར་ནས་ལབ་ཡོད་པ། སྐར་མ་2གཞན་པ། དེ་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་15ཐུབ་ཡོད་ན། ད་ཁྱོད་རང་ཚབས་ཆུང་བ་རེད། སྐར་མ་1ཞིག་མིན་པ། གོ་སོང་ང་། སྐར་མ་1། སྐར་མ་ག་ཚོད་གང་ཡིན་ན་ཁྱེད་རང་ག་ཚོད་ཀྱི་ཚབས་ཆེ་རེད། སོ་སོ་ཚབས་ཆེ་ཆུང་ལྟོས་ཨ། ཚབས་ཆེ་ཆུང་། ད་ཁྱེད་རང་མ་རྡོག་རྡོག་ག་རང་ཚོད་པ་ལྟོས་ཨ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10མི་འདུག་ཚབས་ཆེ་བ་གི་ང་ཚོ་ནད་པ། འགོ་བཙུགས་ནས་སྐར་མ་10མ་བསྡད་པ་ན་ཚབས་འབྲིང་བ། དེ་ནས་ཚབས་ཆུང་ཤོས་ཀྱི་སྐར་མ་15། དེ་ག་ཚོད་ཁ་ཤས་རེད་འདྲ་ཟེར་བ། ཨ་ནི་ང་ཚོ་ཡིན་ན་ང་ཚོ་ཏག་ཏག་བསྡད་མི་ཅིག་ཏག་ཏག་ང་ཚོ་དུས་ཚོད་ངའི་སྐར་མ་ག་ཚོད་རེད་ཟེར་བ། ང་ཚོ་ཡག་ཤོས་ཀྱི་དུས་ཚོད་སྐར་མ་20རེད་ཨ། སྐར་མ་20། དེ་སྐར་མ་20ངས་འདི་ག་ལ་གོང་ནས་ངས་ཁྱོད་ཚོའི་སྐད་ཆ་ཡོད། ཨང་ཀི་དང་པོ་དང་ཨང་ཀི་གཉིས་པ་ནས་ངས་ཅི་བཤད། ཁྱོད་ཚོ་འགོ་བཙུགས་ནས་སྐར་མ་1སྐར་མ་5སྐར་མ་10སྐར་མ་8བསྡད་མི་ཐུབ་ངས་དེ་གས། ཁྱོད་ཚོ་སྐར་མ་20་བུད་མེད་གང་མགྱོགས་ཡོད་པ། སྐར་མ་15སྐར་མ་20བུད་མེད་གང་མགྱོགས་ཡོད་པ། ཡོད་པ་བྱས། ད་དུང་ངས་ཁྱོད་ཚོ་དུས་ཚོད་རིང་བཏང་ཡོད་པ་ཅི་ཚུན་ཆད་ཤེས་པ། དེ་ཡིན་ན་ངས་ད་ལྟ་ཐེབས་ཐང་ནང་གཏོང་དགོས། ད་ལྟ་ཐེབས་ཐང་དྲི་བ་ཅན་ནང་མ་གཏོང་དགོས། གོ་སོང་ང་། དེ་ངས་དྲི་བ་ཅན་ནང་མ་གཏོང་དགོས། དེ་ལ་ཚད་གཉིས་གོ་བྱས། དང་པོ་སྐར་མ་15ལ་བུད་མེད་གང་མགྱོགས་བཟོ་ཉེས་གང་ན་ཨང་ཀི་དྲུག་དྲུག་དྲུག་བསྣན་པ། 11ལ་བཟོ་ཉེས་དྲུག་སྐར་མ་15ལ་བུད་མེད་དྲུག་འོ་དེ་ཡིན་ན་ཨང་ཀི་དྲུག་དྲུག་དྲུག་བསྣན་པ། མི་ག་ཚོད་འདུག་ཡོད་པ་ཁོང་ཚོ། དུས་ཚོད་རིང་བཏང་ཡག་ཐབས་ཤེས་ཤིང་ཆེན་ཞུ་ཡོད་པ། དེ་ཡིན་ན་མཛུབ་གུ་བསྟན་ནས་ཁྱེད་རང་དུས་ཚོད་རིང་བཏང་ཡག་ཐབས་ཤེས་ཤིང་ཆེན་ཞུ་ཡོད། འོན་ཀྱང་ཐ་ ཐབས་ཤེས་དེ་ཤེས་ཉིད་གྲོལ་མགྱོགས། འོ་ཡ་དེ་ནས་ཐབས་ཤེས་དེ་ཤེས་ཉིད་གྲོལ་མགྱོགས་ཟེར། དགོངས་པ་དུས་ཚོད་སྐར་མ་ཚང་མ་བུད་མེད་བྱས་ན་ཨང་ཀི་66སྣོན་ཟེར་ཨ། འོ་ཡ་དེ། དུས་ཚོད་རིང་བཏང་ཡག་ཐབས་ཤེས་ཆུང་ཆུང་ཅིག་བྱས། དོན་དག་དུས་ཚོད་རིང་བཏང་ཡག་ཅིག་བྱས། འོ་ཡ་དེ་ནས་གཉིས་ཀ་ལ་འོ་ཡ་བུད་མེད་བྱས་ན་ཨང་ཀི་66ཟེར་མ་སྣོན་ཟེར་ཨ། དེ་ནས་གཉིས་ཀ་བུད་མེད་བྱས་ན་ཨང་ཀི་66སྣོན་ཟེར་ཨ། དུས་ཚོད་རིང་བཏང་ཡག་དུས་ཚོད་རིང་བཏང་ཡག་དེ་རིང་དགོངས་པ་དུས་ཚོད་རིང་བཏང་ཡག་ཐབས་ཤེས་ཆུང་ཆུང་ཅིག་བྱས། དེ་ནས་སྐར་མ་15བཏང་ཡག་བུད་མེད་གྲོལ་མགྱོགས། དེ་ནས་གཉིས་ཀ་བུད་མེད་བྱས་ན་ཨང་ཀི་66སྣོན་ཟེར་ཨ། ཨང་ཀི་66། འོ་ཡ་ང་ཚོ་མི་15ཨང་ཀི་66སྣོན་ཟེར་ན་ཨ་ནི་ང་ཚོ་མི་ཚོ་ནས་མ་འགྲོ་གི་འདུག་སྣོན་ཟེར་ཨང་ཀི་66། དུས་ཚོད་རིང་བཏང་ཐབས་ཤེས་ཡང་ཤེས་ཉིད་གྲོལ། དུས་ཚོད་ཡང་རིང་བཏང་ཉིད་གྲོལ་ན་ཨང་ཀི་66སྣོན་ཟེར་ཨ། ཐབས་ཤེས་གང་ལ་དུ་བ་ཅན་ལ་མ་ལོང་གོ། ངས་ཨང་ཀི་66སྣོན་ཉན་མི་ག་ཚོད་འདུག་སྟོན་པ། མི་གཅིག་གཉིས་གསུམ་བཞི་ལྔ་དྲུག་མི་དྲུག་ག་ཚོད་ནས། དྲུག་བྱས། བདུན་བྱས་བརྒྱད་བྱས་སྣོན་ཟེར་ཨ། འོ་ན་དུས་ཚོད་རིང་བཏང་ཐབས་ཤེས་ཡང་ཤེས་ཉིད་གྲོལ་མགྱོགས་མི་དྲུག་བྱས། བརྒྱད་དགུ་བྱས་དེ་འདྲ་ཡོད་པས། དགུ་བྱས་དེ་འདྲ་ཡོད་པས། དེ་འདྲ་ཡོད་པས། དུས་ཚོད་དང་པོའི་དུས་ཚོད་ནི་སྐར་མ་20ནི་ཡག་ཤོས་རེད། སྐར་མ་15ནས་20ནི་ཡག་ཤོས་རེད་ཨ། འོ་ན་ད་ང་ཚོ་མི་15ལ་ཁ་ཐོག་ཨ་འདྲ་ག་ར་དུས་ཚོད་རིང་བཏང་ཐབས་ཤེས་ཡང་ཤེས་ཉིད་གྲོལ་དགོས་ཁ་ཐོག་ནས་ཁོ་ན་ཚོ་ཐབས་ཤེས་དེ་ནི་ངས་དྲི་བ་ཚོ་ནས་མ་གཏོགས་གོ་སོང་ང་། ཐབས་ཤེས་དེ་ནི་ངས་དྲི་བ་ཚོ་ནས་མ་གཏོགས་གོ། ཡིན་ནའང་ཁོ་རང་ཐབས་ཤེས་ཡང་ཤེས་ཉིད་གྲོལ་སྐར་མ་15སྐར་མ་15དགུ་ནི་ངས་མ་མོ་སྐད་འཕྲིན་བདམས་སོང་ང་ག་རེ་གནང་སོང་ཨ། ཐབས་ཤེས་དེ་ནི་ངས་ད་ལྟ་རི་མོ་བྲིས་ཁྱོད་ཚོ་སླེབས་ཡོང་གོ་ཨ། འོ་ཡ་འདི་ཁྱོད་ཚོའི་སྐྱིད་པའི་དབང་བསྐུར་བ་ཁོ་ང་བྲིས་ཡོང་གོ། ངས་ད་ཁྱོད་ཚོ་དུས་ཚོད་རིང་བཏང་ཉིད་གྲོལ་ཐབས་ཤེས་ཡང་ཤེས་ཉིད་གྲོལ་ན་ཐབས་ཤེས་དེ་ངས་དྲི་བ་ཚོ་ནང་ལ་ངས་ད་ཁྱོད་ཚོ་དུས་ཚོད་རིང་བཏང་ཉིད་གྲོལ་འགྲོ་ཆུ་ཆོག་མི་15ངས་ནང་ངས་ཁྱོད་ཚོ་ཡང་གཏོང་ཚར་ཆེ་ཨ། མི་15དུས་ཚོད་རིང་བཏང་ཉིད་གྲོལ་གྱི་འདུག་ཨ། ཨ་ནི་ང་ཚོ་སྐད་དང་པོ་ཅོ་མི་15ངས་སྐད་འཕྲིན་ཡང་གཏོང་ཚར་ཆེ་ཨ། ཨ་ནི་ང་ཚོ་སྐད་འཕྲིན་བདམས་ཚར་ནས་ཨ་ནི་ང་ཚོ་མུ་མཐུད་ནས་ང་ཚོ་ག་རེ་དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་དེ་དྲི་བ་ཚོ་ནང་ལ་ངས་ཡིན། ཁྱོད་ཚོ་སྐད་འཕྲིན་བདམས་ཚར་ནས་ཨང་ཀི་དང་པོ་ཡོང་སོང་ཨ། ཨ་ནི་ང་ཚོ་མི་15ཁེངས་ཚར་ནས་ཨ་ནི་ང་ཚོ་མུ་མཐུད་ནས་མ་གཏོང་ན། ཁྱོད་ཚོ་གཟུགས་བརྙན་གྲུ་གེ་སོ་ཨང་ཀི་66སྣོན་པ། ད་ལྟ་སྐད་འཕྲིན་ཨང་གྲངས་མ་ལོང་ནས་ཁྱོད་ཚོ་ལ་གཏོང་སོང་ཨ། སྐད་འཕྲིན་ཨང་གྲངས། 1339897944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 ། མི་གཅིག་གིས་བསྡོམས་ཚར་སོང་ཨ། ད་ལྟ་མི་14། དུས་ཚོད་དང་པོ་དུས་ཚོད་རིང་བཏང་མཁན་གྱི་མི་14གང་པོ་བསྡོམས་ཚར་མ་སོང་ཨ། 1339897944། ང་ཚོ་ལྷག་པར་དུ་འོ་ཡ་དུས་ཚོད་ཀྱི་འགོ་བཙུགས་ནས་མཇུག་སྒྲིལ་བར་དུ་འོ་ཡ་སྐར་མ་འོ་ཡ་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་5མ་ཞིག་བསྡད་མ་ཐུབ་མཁན་དང་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10མ་ཞིག་བསྡད་མ་ཐུབ་མཁན་མགྱོགས་མགྱོགས་ངས་སྐད་ཆ་ཡང་གཏོང་དང་ང་ཚོས་འོ་ཡ་དུས་ཚོད་སྐར་མ་15ཡང་ན་སྐར་མ་20དེ་ག་སོང་ཨ། ཁ་སང་ཁྱེད་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་5མ་ཞིག་མེད་འགྱོ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10མ་ཞིག་མེད་འགྱོ། སྐར་མ་1520གོ་ཉིས་ཙམ་ཐད་ཀར་སྐད་ཆ་ཡང་པ་འདི་ཡར་གོ་ན་ཨ། སྐད་ཆ་ཡང་པ་འདི་སྐད་ཆ་ཡང་པ་བཞག་ཞུ་ཁྱོད་ཚོས་གོ་འདི་ཡར་གོ་ན་འགྲིག་པ་རེད། སྐད་ཆ་དང་པ་གཉིས་དུ་གོ་ན་ཨང་གྲངས་གཅིག་གཅིག་ཡར་གོ་ན་འགྲིག་པ་རེད་ཨ། སྐད་ཆ་ཨང་གྲངས། 1339897944། འོ་ང་ཚོ་མི་གསུམ་གྱིས་བསྡོམས་ཚར་སོང་ང་། མི་15ལ་མི་གསུམ་གྱིས་བསྡོམས་ཚར་སོང་ཨ། ཁྱེད་ཚོ་ཟླ་ཚེས་ནང་ལ་ཟླ་ཚེས་ནང་ཉི་མ་31ཡོད་པ། ཁྱེད་ཚོ་ཉི་མ་30ཡིན་ཤག་ཤག་སོང་ཨ། ཉི་མ་30དང་ཐེངས་མ་དྲུག་ཨ། ཉི་མ་30ནང་ལ་ལུས་འབྲེལ་ཐེངས་མ་དྲུག་མི་བཟང་གི་ཨ། ལོ་40དང་49བར་གྱི་ཆུ་ཚོད་འོ་ཉི་མ་30ནང་ལ་ཐེངས་མ་དྲུག་ཟླ་ཚེས་ནང་ཐེངས་མ་དྲུག་འོ་ཨེ་ཡ་ལ་ཚང་མ་མང་པོ་མེད་པ་ཞིག་ཡོད་པ་ལྟ་གོ་སོང་ཨ། ཁོ་ན་གོ་གོ་སོང་ཨ། དེ་ནས་ང་ཚོ་ལོ་40ནས་49བར་རེད། ཧ་སོང་ཨ། འོ་དེ་ནས་ང་ཚོ་མུ་མཐུད་ནས་དེ་ཡིན་པ། ལོ་50ནས་59བར། ཡ་དེ་ང་ཚོ་ཞུ་བ་ཚོ་ལོ་50དང་59བར་ཡིན་རྒྱུ་ཡིན་ཨང་ཀི་དང་པོ་ཞིག་ཡོད་པ། ལོ་50དང་59། 50། 59། 57། 58། 59། 59བར་དུ་ཡིན་རྒྱུ་ཨང་ཀི་དང་པོ་ཞིག་ཡིན་ཨ། ཡང་ན་ཨང་ཀི་དང་པོ་ཞིག་ཡིན་ཨ། ཡང་ན་ཨང་ཀི་དང་པོ། ད་ཁྱེད་ཚོ་ལོ་30 20 30 40དེ་ག་དང་འབྲེལ་མེད་པ། ཡང་རང་གི་ཁ་གྲངས་དེ་ལས་ཉུང་ཡོད། ཡིན་ནའང་ག་ཚོད་ཡིན་མིན་དེ་ངས་ཁྱེད་ཚོ་ལབ་ཡོང་གི་ཨ། ཆུང་དུ་ཏོག་ཙམ་ཨ་ཡོད་པ་ག་བ་ཚ་ཨ་ཚུ་ཚོད་ད་དེ་ཁྱོད་ཚོ་སོ་སོའི་གྲོགས་པོ་གང་ཡིན་ནའི་ཀྱང་ཨེམ་ཆི་ལགས་བྱེད་མཁན་ལ་ཁོ་ལ་འགན་དབང་ཆ་ལེན་རྒྱག་གི་རེད་ཀྱང་ངས་དེ་རྫུན་མ་རྐང་གཅིག་ཟེར་བ་སྐད་ཆ་དེ་ཚོ་བླུག་དགོས་རེད་ཟེར་བ་བླུག་དགོས་ན་ད་རྒྱལ་ཡང་བླུག་དགོས། བླུག་དགོས་ད་ལྟ་བླུག་དགོས། བླུག་དགོས་པ་དེ་ཁུངས་ཀྱི་ནང་ལ་ཡང་དེ་ནས་ཨ་ཁ་དང་ཁོ་ཐག་ཟེར། ལོ་50་དང་59་དང་ཡིན་ན་ཁོང་ཚོ་ཨ་འདྲས་ག་རེ་ཉི་མ་20་ནང་ཐེངས་མ་དྲུག་ཟེར་མཁན་འདྲ་དང་། བདུན་དང་ག་རེ་ཉི་མ་30་ནང་ཐེངས་མ་དྲུག་ཟེར་མཁན་འདྲ་དང་ཉི་མ་1་ནང་ཐེངས་མ་བརྒྱད་ཟེར་མ་གཏོགས་ཁོ་ཚོ་ལོ་སླེབས་ཚར་དང་40་རྒྱག་ཡག་མ་རེད། ག་རེ་རེད་ཟེར་ན་ང་ཚོ་ཉི་མ་40་ནང་ལ་ཐེངས་མ་ལྔ། ཉི་མ་40་ནང་ལ་ཐེངས་མ་ག་ཚོད་ལོ་50་ནང་59་དང་ཡིན་ན་ཉི་མ་40་ནང་ལ་ཐེངས་མ་ལྔ་མ་བྱེད་རྒྱུ་ཡོད་མ་གཏོགས་ཁོ་ཚོ་དེ་ལ་ཚོད་ལྟ་དགོས་ཀྱི་རེད། འོ་དེ་ངས་དེ་ལོ་པ་རེད། འོ་ངས་ཁྱོད་ཚོ་ནང་སློབ་ཚར་ཨ་དེ་ག་ས་འོ་མ་ཐག་ཐོག་མི་འདྲ་ཐེངས་མ་ག་ཚོད་བྱས་པ་རེད་ངས་སློབ་ཚར་དེ་ཚོ་དེ་ང་ཁ་ཤས་ག་རེ་ཡོད་རེད་ཟེར་ན་ང་ལ་ཁོ་ཐེངས་གྲངས་མང་པོ་བྱས་ཡིན་ན་སོ་སོ་དུས་ཚོད་མ་འདང་བ་འདྲ་བྱེད་མཁན་འདྲ་ཆོག་གི་དུས་ཚོད་ཏག་ཏག་མ་འདང་བ་རེད། ཡང་ན་ང་ཚོ་སྒྲུབ་པ་ཅན་ལ་ང་ཚོ་ཁྱོད་ཚོ་འོ་ཁ་ཤས་ཐེངས་མ་གཅིག་ལ་སྐར་མ་ག་ཚོད་བྱེད་ཐུབ་ཡོད་པ་འོ་ངས་ཁྱོད་ཚོ་ལ་ཅིག་དྲིས་པ། ཨོ་གོ། མི་འདི་ཐེངས་མ་གཅིག་ལ་སྐར་མ་ག་ཚོད་བྱེད་ཐུབ་ཡོད་པ་འོ་དེ་ངས་བུད་མེད་ཆུ་ནང་དྲིས་ཨ། མི་འདི་ཐེངས་མ་གཅིག་ལ་སྐར་མ་ག་ཚོད་བྱེད་ཐུབ་ཡོད་པ་འོ་དེ་ངས་བུད་མེད་ཆུ་ནང་དྲིས་ཨ། ལོ་60་ཡིན་ས་ཨ་ལོ་ཚིག་མ་ད། སྐར་ཐེངས་མ་ག་ཚོད་བྱེད་ཐུབ་ཡོད་པ་ལོ་ཚིག་སོ་སོ་ཐེངས་མ་ག་ཚོད་བྱེད་ཐུབ་ཡོད་པ། ཐེངས་མ་གཅིག་ད་སྐར་མ་ག་ཚོད་བྱེད་ཐུབ་ཡོད་པ། སྐར་མ་20་ཅན་སྐར་མ་ཆུ་ཚོད་1་ཨེ། ད་པོ་ཏོ་དེ་པོ་པོ་ལ་པའི་རྒན་གོག་མ་ཏོ་བྱེད་པའི་སྐྱེ་བའི་ལངས་མ་ཐུབ་བྱས་ཨ་ནི་དེ་ཚོ་སྨན་འདོད་མ་ཐུབ་བྱས་ཨ་ནི་ཆུ་ཚོད་1་དེ་རེད། ཁྱོད་རང་རང་འདྲ་ཡིན་པས། ཁྱོད་རང་རང་འདྲ་ཡིན་པས། ཁོ་ཞིག་ཡ་འོ་ཅོ། ད་ཁྱོད་ཚོ་སོ་སོའི་ཐེངས་མ་གཅིག་ལ་སྐར་མ་ག་ཚོད་བྱེད་ཐུབ་མེད་པ་རེད། ངས་དེ་ཁོ་ཚོ་ང་ཚོ་ཁྲིད་ཡོང་དགོས། དེ་ཁྱོད་ཚོ། ངས་ཁྱོད་ཚོ་ངས་སོ་སོའི་གི་འདི་ལ་ས་དེ་ངས་ཁྱོད་ཚོ་ཚབས་ཆུང་ཚབས་ཆེན་ཚབས་ཆེ་ཤོས་ཚབས་འབྲིང་ལ་ཚབས་ཆུང་ཤོས་ཀྱི་སྐར་མ་ག་ཚོད་ཡིན་མེད་དེ་མ་ཁྲིད་ཡོང་། ཁྱོད་ཚོ་ངས་ངས་དེ་ནས་མ་བཏང་ང་ད་ལས་ཁུངས་སུ་ག་སུ་ཉོ་འདུག་རང་ལས་སི། ལགས་ཨ། འོ་ལགས་ཨ་ལགས་ཨ་མ་བྲིས་སོང་། མ་ཅི་བྲིས་སོང་ཨ། སོ་སོ་ལོ་ག་ཚོད་སོ་སོ་འདི་ཐེངས་མ་སྐར་མ་1་ལ་ཐེངས་མ་1་ལ་སྐར་མ་ག་ཚོད་བྱེད་ཐུབ་པ་འདི་མ་བྲིས་སོང་ཨ། འོ་ཡ། ཡག་པོ་གནང་དང་། དེ་ཡིན་ན་སྐར་མ་1་ནས་སྐར་མ་5་བར་དུ་རེད། དེ་ནས་སྐར་མ་9་ནས་སྐར་མ་10་བར་དུ་རེད། དེ་ནས་སྐར་མ་11་ནས་སྐར་མ་15་བར་དུ་རེད། དེ་ང་ཚོ་དྲི་བ་བྱས་ན་དམིགས་བསལ་གསལ་སྟོན་གྱི་ལྟོས་ཨ། དམིགས་བསལ་གསལ་ལྟོས་ཨ། འོ་ཡ། གོ་ཨ་ཁྱོད་ཚོ་གོ་ཨ། བྲེལ་མ་བྱེད་ཨ། ཁྱོད་ཚོ་བྲེལ་མ་བྱེད་ཨ། ང་ཡང་དྲི་བ་བྱས་ན་ཁྱོད་ཚོ་སོ་སོ་སྐར་མ་ག་ཚོད་བྱེད་ཐུབ་ཡོད་པ་འོ་དེ་ངས་དོན་དངོས་ཞུ་ན་མ་བྲིས། འོ་ཡ། དེ་ལྟ་བུ་ང་ཚོ་མི་དེ་ལྟ་ཨ། ང་ཚོ་དྲི་བ་བྱས་ན་ཁྱོད་ཚོ་མི་འདྲ་བྱེད་པ་མེད། སྐར་མ་1་ནས་སྐར་མ་5་བར་དུ་བྱེད་ཐུབ་མཁན་ཡོད་པ་ཡོད་ན་ཨ་ཁ་དང་པོ་བྱེད་ཤོག་ཨ། འོ་དེ་འདྲ་སྐར་མ་1་ནས་སྐར་མ་5་བར་བྱེད་ཐུབ་མཁན་ཡོད་ན་ཨ་ཁ་དང་པོ་བྱེད། དེ་ནས་སྐར་མ་6་ནས་སྐར་མ་10་བར་དུ་བྱེད་ཐུབ་ཡོད་ན་ཨ་ཁ་གཉིས་པ་བྱེད་ཤོག་ཨ། འོ་སྐར་མ་11་ནས་སྐར་མ་15་བར་དུ་བྱེད་ཐུབ་ཡོད་ན་ཨ་ཁ་གསུམ་པ་བྱེད་ཤོག་ཨ། གནམ་ཤོག་གནམ་ཤོག་ཁྱོད་ཚོ་ག་ཚོད་འདུག་སྟོན་པ། མི་འདི་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ། འགོ་བཙུགས་ནས་ད་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་8་ཐུབ་ཡོད་ན་ཨ་ཁ་དང་པོ་བྱེད། ཨ་ཁ་དང་པོ། དེ་ནས་འགོ་བཙུགས་ནས་སྐར་མ་6་ད་སྐར་མ་6་ཙམ་སྐར་མ་10་བར་དུ་བསྡད་ཐུབ་པ་ཡིན་ན་ཨ་ཁ་གཉིས་པ་གནམ་ཤོག་ཨ། དེ་ནས་སྐར་མ་15་བར་དུ་བསྡད་ཐུབ་ཡོད་ན་ཨ་ཁ་གསུམ་པ་གནམ་ཤོག་ཨ། གནམ་ཤོག་གནམ་ཤོག་ཁྱོད་ཚོ་ག་གནམ་ཤོག་ཨ། ཁ་ཚ་སྐར་མ་10་འོ་ད་ཁོ་ཨ་འདྲ་བཞིན་ད་ལྟ་ལ་འགྲོ་བ་མ་ད། ཡང་སྐར་མ་15་ཟེར་འདྲ། ལགས་ཨ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་8་ཐུབ་ཡོད་ན་ཨ་ཁ་དང་པོ་བྱེད། ཨ་ཁ་དང་པོ། དེ་ནས་སྐར་མ་6་བསྡད་10་བར་དུ་བསྡད་ཐུབ་ཡོད་ན་ཨ་ཁ་གཉིས་པ་བྱེད། སྐར་མ་11་12་13་14་15་བར་དུ་བསྡད་ཐུབ་ཡོད་ན་ཨ་ཁ་གསུམ་པ་བྱེད་གནམ་ཤོག་ཨ། དེ་ནས་དེ་དང་པོ་བྱེད་ས་ཨ་ཁ་དང་པོ་ཡིན་པ་ག་རེ་མང་པོ་ཞེ་དྲག་འདུག་དོན་གྱི་ཐོག་ནས་ཡང་གནས་སོ་ངས་ཁྱོད་ཚོ་ངས་ཁྱོད་ཚོ་ག་རེ་ནས་སྐྱོན་ཧ་གོ་མ་ཐག་གོ་གནས་རང་གནས་སོ་གནས་རང་གནས་སོ་དེ་ནས་ངས་ཁྱོད་ཚོ་ག་ཚོད་ཀྱང་ངོ་ཁྱོད་ཚོ་ཏག་ཏག་ངས་དྲི་ཤེས་གར་ཀྱང་ར་ཡ་ཨ་ཁ་དང་པོ་ཡིན་ན་ཨ་ཁ་དང་པོ་ལབ་ཤིག་གཉིས་པ་ཡིན་ན་གཉིས་པ་ལབ་ཤིག་འོ་ཡ་གསུམ་པ་ཡིན་ན་གསུམ་པ་ལབ་ཤིག་ཨ། འགོ་བཙུགས་ནས་ཏག་ཏག་འགོ་བཙུགས་ནས་མཇུག་སྒྲིལ་བར་དུ་ཏག་ཏག་བྱེད་ཐུབ་ཡིན་ན་ཨ་ཁ་དང་པོ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་ཏག་ ཐུབ་ཡོད་ན་ཨང་ཀི་གཉིས་པ། མགོ་ཐོག་ནས་མཇུག་རྫོགས་པ་དང་ཁ་ཁ་བྱས་ཐུབ་ཡོད་ན་ཨང་ཀི་གསུམ་པ། ནང་གི་ས་ཨ་ངས་ཁྱོད་ཚོ་ཚོགས་ཆེ་ཆུང་དབྱེ་བ་ལྟ་ར་ཤོག་ད་ང་ཚོ་གོང་ནས་11་ཟེར་དེ་གོང་ལ་ང་ཚོ་ཐད་ཀར་ཡིན་པའི་མགོ་ཐོག་ནས། འགོ་བཙུགས་ནས་རྐང་པ་འགྲོ་གི་ཡིན་ན་ཨང་ཀི་དང་པོ་བྱས། འགོ་བཙུགས་ནས་མཇུག་སྒྲིལ་བ་རྐང་བཅུ་ནས་ཨང་ཀི་གཉིས་པ། འགོ་བཙུགས་ནས་འོ་རྐང་བཅུ་ནས་བཟོ་ཐུབ་ཡིན་ན་ཨང་ཀི་གསུམ་པའི་གོང་ནས་བྱས། ད་ང་ཚོ་མང་ཆེ་ཤོས་ཨང་ཀི་དང་པོ་འདུག་ད་ངས་ཁྱོད་ཚོ་ལབ་ཡོད་གོ་ཨ་ལབ་གོ་ཨ་དེ་ལྟ་ཨ། ང་ཚོ་དྲི་བ་ཅི་ལ་ལྟ་ཨ། འགོ་བཙུགས་ནས་མཇུག་སྒྲིལ་བ་རྐང་གཉིས་ནས་བཟོ་ཐུབ་མེད་ན་ཨ། འདི་ཚབས་ཆེ་ཤོས་ཀྱི་རྟགས་མཚན་ནད་པ་རེད། ཚབས་ཆེ་གོ་སོང་ང་། ཚབས་ཆེ། ཚབས་ཆེན་པོ་ཡིན་རྒྱུ། ཧ་གོ་སོང་། ཚབས་ཆེ་རེད་གོ་སོང་ང་། འདི་ཚབས་ཆེ་རེད་གོ་སོང་ང་། འདི་ཚབས་ཆེ་ཤོས་རེད། ད་ང་ཚོ་ཤིང་ཤིང་ཡིན་པ། སྐར་མ་ཡིན་པ། སྐར་མ་ཐུང་ཡིན་ན་ཨ་ནི་ཚབས་ཆེ་ཤོས་རེད་མིན། ནམ་རྒྱུན་ནས་ཁྱོད་ཚོ་ཧ་གོ་རེད། འདི་ཡིན་ན་ཚབས་ཆེ་ཤོས་རེད། གོ་སོང་ང་། ད་ང་ཁྱོད་ཚོ་འགོ་བཙུགས་ནས་སྐར་མ་ནས་བཟོ་ཐུབ་ཚབས་ཆེ་རེད། དེ་ནས་འགོ་བཙུགས་ནས་མཇུག་སྒྲིལ་བ་དང་སྐར་མ་བཟོ་ཐུབ་ནི་འདི་ཚབས་ཆུང་རེད། འབྲིང་རེད། འབྲིང་རེད། ད་ཚབས་ཆུང་ཟེར་ནས་ལབ་ཡོང་བ། ད་སྐར་མ་གཉིས་བཟོ་བ། ད་འགོ་བཙུགས་ནས་མཇུག་སྒྲིལ་བ་དང་སྐར་མ་15་བཟོ་ཐུབ་ནི་ད་ཚོ་རང་ཚབས་ཆུང་རེད། སྐར་མ་གཅིག་ནས་བཟོ་བ་དང་ག་ཚོད་སྐར་མ་གཅིག་སྐར་མ་ག་ཚོད་མང་ཡིན་ན་ཁྱེད་རང་ཚོ་ཚབས་ཆེ་བ་རེད། སོ་སོ་ཚབས་ཆེ་ཆུང་ལྟོས་ཨ། ཚབས་ཆེ་ཆུང་། དེ་ནས་ད་ང་རྡོག་རྡོག་ནས་ང་ཚོ་ཤེས་ཡོན་པ་ལྟོས་ཨ། འགོ་བཙུགས་ནས་མཇུག་སྒྲིལ་བ་དང་སྐར་མ་5་ནས་བསྡད་མི་འདུག་ཚབས་ཆེ་བ་གི་ང་ཚོ་ནས་ད་འགོ་བཙུགས་ནས་སྐར་མ་10་ནས་བསྡད་ཐུབ་ན་གོ་ཡ་ཚབས་འབྲིང་བ་འབྲིང་བ། དེ་ནས་ཚབས་ཆུང་ཤོས་དེ་ཡིན་ན་སྐར་མ་15། ད་ང་ཚོ་ཡི་ཁ་ཤས་རེད་འདུག་ཟེར་བ། ཨ་ནི་ང་ཚོ་ཚད་དང་ལྡན་པ་ཅིག་ལྟ་བ་དུས་ཚོད་དུས་ཚོད་ཡང་ནི་སྐར་མ་ག་ཚོད་རེད་ཟེར་བ། ང་ཚོ་ཡང་དུས་ཚོད་དེ་སྐར་མ་20་རེད་ཨ། སྐར་མ་20། ད་དེ་སྐར་མ་20། ངས་འདི་མ་ལབ་གོང་ནས་ངས་ཁྱོད་ཚོའི་སྐད་ཆ་ཨང་ཀི་དང་པོ་དང་ཨང་ཀི་གཉིས་པ་ནས་ངས་ཁྱོད་ཚོ་འགོ་བཙུགས་ནས་སྐར་མ་1 སྐར་མ 5 སྐར་མ་8་མ་ཞིག་བསྡད་མི་ཐུབ་ངེས་དེ་གས། ཁྱོད་ཚོས་འདི་སྐར་མ་22་གྲོན་རྒྱུ་ཡོད་པ། སྐར་མ་15 སྐར་མ་22་གྲོན་རྒྱུ་ཡོད་པ། ཡོད་པ་བྱས་དེ་འདྲ་ངས་ཁྱོད་ཚོ་དུས་ཚོད་རིང་བཏང་ནས་སྐད་ཆ་ཆུང་ཆུང་ཤོད་པ། འདི་ཡིན་ན་ངས་ད་ལྟ་ཐད་ཀར་དྲི་བ་ཡོད། ད་ལྟ་ཐད་ཀར་དྲི་བ་ཅན་ལ་མ་གཏོང་བ་གོ་སོང་ང་། འདི་ངས་དྲི་བ་ཅན་ལ་མ་གཏོང་བ། འདི་ལ་སྐད་ཆ་བྱས་བྱས་དོན་དག་སྐར་མ་15་དང་92་གྲོན་རྒྱུ། 32་གྲོན་རྒྱུ་ཨང་ཀི་66་60་བསྣན་པ། ཐབས་ཤེས་ལ་32་གྲོན། སྐར་མ་15་ལ་92་གྲོན། འོན་ཀྱང་ཨང་ཀི་66་60་བསྣན་པ་མི་ག་ཚོད་འདུག་ཡོད་པ་ཁོང་ཚོ། དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་ཞིག་རེད་ཨ། དེ་ཡིན་ན་མཛུབ་གུ་སྟོན་གྱིས་ཁྱེད་རང་དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་ཞིག་ཡོད། འོན་ཀྱང་ཐབས་ཤེས་དེ་32་གྲོན་རྒྱུ། འོ་དེ་ནས་ཐབས་ཤེས་དེ་32་གྲོན་རྒྱུ་བྱས་དེ་འདྲ་དུས་ཚོད་སྐར་མ་15་92་གྲོན་ན་ཨང་ཀི་66་60་བསྣན་ཤོག་ཨ། འོ་དེ། དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་ཅིག་བྱས། དེ་འདྲ་དུས་ཚོད་རིང་བཏང་ཅིག་བྱས། འོ་ཡ་དེ་ནས་གཉིས་ཀ་ལོ། འོ་ཡ་92་གྲོན་ན་ཨང་ཀི་66་60་མ་བསྣན་ཤོག་ཨ། དེ་ནས་གཉིས་ཀ་92་གྲོན་ན་ཨང་ཀི་66་60་བསྣན་ཤོག་ཨ། དུས་ཚོད་རིང་བཏང་དུས་ཚོད་རིང་བཏང་དེ་རིང་དགོང་དག་དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་ཅིག་བྱས། དེ་ནས་སྐར་མ་15 སྐར་མ་22་གྲོན་རྒྱུ། དེ་ནས་གཉིས་ཀ་92་གྲོན་ན་ཨང་ཀི་66་60། ཨང་ཀི་66་60། འོ་ཡ་ང་ཚོ་མི་15 ཨང་ཀི་66་60་བསྣན་ཤོག་ཨ་ནི་ང་ཚོ་མུ་མཐུད་ནས་མ་བསྣན་པ་ཡ། མཉམ་བཞག་མཉམ་བཞག་ཨང་ཀི་66་60། དུས་ཚོད་རིང་བཏང་གི་ཐབས་ཤེས་ལ་གཉིས་གྲོན། དུས་ཚོད་རིང་བཏང་གཉིས་གྲོན་ན་ཨང་ཀི་66་60་བསྣན་ཤོག་ཨ། ཐབས་ཤེས་ནི་ངས་དྲི་བ་ཚང་མ་མ་གཏོང་གོ། ག་ཚོད་ཨང་ཀི་66་60་ནི་ངས་མི་ག་ཚོད་ལ་བསྟན་པ། མི་གཅིག་གཉིས་གསུམ་བཞི་ལྔ་དྲུག་མི་དྲུག་ག་ཚོད་ཡིན། དྲུག་བྱས། བདུན་བྱས། བརྒྱད་བྱས། མཉམ་བཞག་ཨ། འོ་དུས་ཚོད་རིང་བཏང་ཐབས་ཤེས་ལ་32་གྲོན་རྒྱུ། དྲུག་བྱས། བརྒྱད། དགུ་བྱས། དེ་ནས་དགུ་བྱས། དེ་ནས་རེད། དེ་ནས་རེད། དུས་ཚོད་རྒྱུན་ལྡན་གྱི་དུས་ཚོད་ནི་སྐར་མ་20་ནི་ཡག་ཤོས་རེད། སྐར་མ་15་ནས་20་ནི་ཡག་ཤོས་རེད་ཨ། ཨ་ནི་ཁོ་ཚོ་མི་ཁྱོད་ཀྱི་ཚིག་གི་ཨ་འདྲ་ག་རེ་དུས་ཚོད་རིང་བཏང་ཐབས་ཤེས་ལ་32་གྲོན་རྒྱུ་ཨ་འདྲ་ཡིན་ན་ཁོ་ན་ཚོ་ཐབས་ཤེས་དེ་ནི་ངས་དྲི་བ་ཚང་མ་མ་གཏོང་གོ་གོ་སོང་ང་། ཐབས་ཤེས་དེ་ནི་ངས་དྲི་བ་ཚང་མ་མ་གཏོང་གོ། ཡིན་ནའི་ཁོ་རང་ཐབས་ཤེས་ལ་32་གྲོན། སྐར་མ་15 ལྷག་པར་དུ་སྐར་མ་15 92་གྲོན། ངས་ང་མ་སྐད་ཆ་བཏང་ཁོ་ང་དྲང་ནས་ཤོག་ཨ། ཐབས་ཤེས་དེ་ནི་ངས་ད་ལྟ་རི་མོ་བྲིས་ཁྱོད་ཚོ་ལབ་ཡོང་གོ་ཨ། དེ་ཁྱོད་ཚོའི་སྐྱེས་པའི་དབང་པོ་ལ་ངས་མར་བྲིས་ཡོང་གོ། ངས་ད་ཁྱོད་ཚོ་དུས་ཚོད་རིང་བཏང་ནས་གྲོན་རྒྱུ། ཐབས་ཤེས་ལ་32་གྲོན་ན་ཐབས་ཤེས་དེ་ངས་དྲི་བ་ཚང་མ་ལབ། ངས་ད་ཁྱོད་ཚོ་དུས་ཚོད་རིང་བཏང་ནས་གྲོན་རྒྱུ། ཁྱོད་ཚོ་མི་15 ངས་ད་ངས་སྐད་འཕྲིན་ཡར་གཏོང་ཚར་བྱས་ཨ། མི་15 དུས་ཚོད་རིང་བཏང་ནས་གྲོན་རྒྱུ་ཟིན་གོ་ཨ། ཨ་ནི་ང་ཚོ་ངས་ད་ཁྱོད་ཚོ་མི་15་དེ་ངས་ལ་སྐད་འཕྲིན་ཡར་གཏོང་ཚར་བྱས་ཨ། ཨ་ནི་ང་ཚོ་སྐད་འཕྲིན་བཏང་ཚར་ན་ཨ་ནི་ང་ཚོ་མུ་མཐུད་དུ་ང་ཚོ་ག་རེ་དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་དེ་དྲི་བ་ཅན་ནང་ལ་ངས་ཁྱོད་ཚོ་སྐད་འཕྲིན་བཏང་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། ཨ་ནི་ང་ཚོ་མི་15་ཁེངས་ཚར་ན་ཨ་ནི་ང་ཚོ་མུ་མཐུད་དུ་མར་ལབ་ཡིན་པ། ཁྱོད་ཚོ་ཟུར་ཉན་བྱེད་ཀྱི་ཨང་ཀི་66་60་བསྣན་པ། ཡང་ད་སྐད་འཕྲིན་ཨང་གྲངས་མར་ལབ་ནས་ཁྱོད་ཚོ་ལ་གཏོང་ཤོག་ཨ། སྐད་འཕྲིན་ཨང་གྲངས། 133989448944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 ། མི་གཅིག་གིས་བསྡོམས་ཚར་སོང་ཨ། ད་ལྟ་མི་14། དུས་ཚོད་ཐུང་ཐུང་དུས་ཚོད་ཐུང་ཐུང་ངན་གྱི་མི་14་ད་ལྟ་བསྡོམས་ཚར་སོང་ཨ། 133989448944། ང་ཚོ་ལྷག་པར་དུ་འོ་ཡ་དུས་ཚོད་འདི་འགོ་བཙུགས་ནས་མཇུག་སྒྲིལ་བར་དུ་འོ་ཡ་སྐར་མ། འོ་ཡ་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་5་བསྡད་མ་ཐུབ་མཁན་དང་། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་10་བསྡད་མ་ཐུབ་དེ་གས་ངས་སྐད་འཕྲིན་ཡང་བཏང་དང་། ང་ཚོས་འོ་ཡ་དུས་ཚོད་སྐར་མ་15་ཡང་ན་སྐར་མ་20་བཟོ་རོགས་ཞུ་ཨ། འགོ་བཙུགས་ཁྱེད་རང་འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་5་མེད་འགྲོ། འགོ་བཙུགས་ནས་མཇུག་སྒྲིལ་བར་དུ་སྐར་མ་15་མེད་འགྲོ། སྐར་མ་15་20་བྱུང་ན་ཐད་ཀར་སྐད་འཕྲིན་ཡང་བཏང་དགོས་མེད་ཨ། སྐད་འཕྲིན་བཏང་ཕྱིན་གང་ཡང་སྐད་འཕྲིན་ཡང་བཏང་ཁྱོད་ཚོས་འོ་ཡ་བཏང་མི་ཐུབ་པ་རེད། སྐད་ཀྱི་གདམ་ག་གཉིས་དེ་འགོ་དང་ཨང་གྲངས་11་དེ་ཡང་བཏང་མི་ཐུབ་པ་རེད་ཨ། སྐད་འཕྲིན་ཨང་གྲངས། 133989448944། འོ་ད་ལྟ་མི་གསུམ་གྱིས་བསྡོམས་ཚར་སོང་། མི་15་ལ་མི་གསུམ་གྱིས་བསྡོམས་ཚར་སོང་། མུ་མཐུད་ནས་ད་སྐད་འཕྲིན་ཨང་གྲངས། 133989448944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 ། ཨང་གྲངས་11་དེ་ཡར་ལོངས་འགྲོ་བ་རེད། ཨ་ནི་ང་ཚོ་མུ་མཐུད་ནས་མར་ལོངས་ནས་མུ་མཐུད་ནས་མར་ལོངས་ནས་ཡིན། འོ་ཡ་ད་མུ་མཐུད་ནས་མར་ལོངས་ནས་ཡིན་ཨ། ག་རེ་ཡིན་ཟེར་ན་ད་ང་ཚོ་དུས་ཚོད་དེ་ཕར་ཁ་ཐུག་ཤུགས་ཆེན་ཆེན་ཞིག་ཡིན་པ་དང་། དེ་ཡིན་ན་ངས་ཁྱོད་ཚོར་མར་ལོངས་ཡ། དེ་ཡིན་ན་ང་ཚོ་སྐྱེས་པའི་རླངས་འཁོར་ཡ། སྐྱེས་པའི་རླངས་འཁོར་ཨང་གྲངས་ཟིན་འདུག་ཙམ་པ་ཁྱོད་ཚོས་སྐྱེས་པའི་རླངས་འཁོར་མ་རེད་འདུག་ཨ། ངས་ཡང་བསྐྱར་ཞུ། ཁྱོད་ཚོ་དུས་ཚོད་དེ་ཕར་ཁ་ཐུག་ཤུགས་ཆེན་ཆེན་གྱིས་མུ་མཐུད་ནས་ཚང་མས་བྱས་ན། ངས་ཁྱོད་ཚོ་གྲུབ་པ་ཅན་ལ་ལབ་ཀྱི་རེད་ཨ། སྐྱེས་པའི་ཁོ་ན་བྱས་ན་ཨང་ཀི་66་ནས་ད། ངས་ནི་ཁྱོད་ཚོས་ཨང་ཀི་66་ནས་ད་ང་ཚོ་གྲུབ་པ་ཅན་ལ་དེ་མི་མང་པོ་མང་ཟ་སོང་། ཁྱོད་ཚོ་ཨང་ཀི་66་ནས་ད་ངས་དེ་རི་མོ་དེ་མར་ཁྲིད་ཡོང་དགོས། འོ་ཡ་ཁྱོད་ཚོ་ཨང་ཀི་66་མ་ཉན་ཨ། ཁྱོད་ཚོ་ཨང་ཀི་66་མ་ཉན་ཤག་ཨང་ཀི་66་མ་ཉན་ཤག་ཨ། འོ་ཡ་ད་ང་ཚོ་གྲུབ་པ་ཅན་ངས་ཨ་འདྲ་རི་མོ་ནོར་བུ་ནོར་བུ་ནང་བཞིན་མ་ཁྱེར་ནས་ཨ། འདི་ཕ་ནང་བཞིན་དྲན་པ་ཁྱེར་འགྲོ་བ། འདི་ང་ཚོ་ནོར་བུ་རེད། ནོར་བུ་ཅི་ཟེར་འདུག་ནོར་བུ། ནོར་བུ་འོ་ཡ་ག་འདྲ་རེད། ད་དུས་ཚོད་ག་འདྲ་ཡིན་བཏང་རེད་ཟེར་ན། ང་ཚོ་ཁ་པར་སྒོ་སྒོ་དེ་ད་ངས་སྒོ་ཨ་འདྲ་ཆེན་པོ་ཞིག་བཅོས་པ་ད་ངས་ཨ་འདྲ་དྲན་པ་མ་ཟད་ང་ཚོ་ཁྲིད་འགྲོ་གི་འདུག་ང་ཚོ་ཁ་པར་སྒོ་དེ་སྒོ་ཁ་པར་དེ་ནང་ལོགས་འཛུལ་ཡོང་རྒྱུ་ས་འདུག་འོ་དེ་ནང་ལོགས་འཛུལ་ཡོང་རྒྱུ་ས་དེ་ལྟོས་ཨ། དེ་སྟོང་པ་དེ་ནང་ལོགས་འཛུལ་ཡོང་རྒྱུ་ས་དེ། དེ་སྟོང་པ་ཡོང་རྒྱུ་དེ་ནང་ལོགས་འཛུལ་ཡོང་རྒྱུ་ས་དེ། ད་ག་ག་ཚད་རེད་ཟེར་ན། ཁྱེད་རང་གི་མཛུབ་གུ་དེ་གཉིས་གཉིས་ཀྱིས་དེ་འདྲ་འཛུལ་ཡོང་རྒྱུ་ས་ད་ག་ག་ཚད་རེད། མང་པོ་ཞིག་ང་ཚོ་གསང་བའི་ནང་ལ་ཁོ་བོད་ནང་འཛུལ་དུས་ཙམ་པ་ཨ་ཁོ་ཁོ་ཁོ་ཤོར་གི་ལོག་དུས་ཙམ་པ་ཨ་ཁོ་ཚང་མ་ཤོར་ཤོར་ཟེར་བ་ཤོར་དུས་ཙམ་པ་ཁྱེད་རང་གི་མགོ་དང་རྩ་བ་དེ་ནང་ལ་འཛུལ་དགོས་ས་དེ་ཅེས་རང་གི་མགོ་དེ་ཨ་འདྲས་མ་ནེམ། དེ་འདྲའི་འཛུལ་དགོས་ས་དེ་ཨ་འདྲས་ནེམ་ཐོག་ཏག་ཏག་ཏག་དགོས་ཟེར་ན་ད་དེ་གཞན་པ་དེ་གས་ཨ་འདྲས་ནེམ། ཨ་སྐར་ཆ་5་དགུ་ནང་ལ་སྐར་ཆ་5་6། ལ་སྐར་ཆ་5་ནས་སྐར་ཆ་6་ད་ག་ཚོད་སྐར་ཆ་ག་ཚོད་རང་སོ་སོ་ལྟོས། རང་གི་ཕ་མ་དེ་མ་བྱ་བྱ་དགོས་འདུག་འོ་ཨ་ནི་མ་དགོས་མ་རེད། མ་ལས་ན་ཚིག་ཚན་པ་ཞིག་ཅིག་དགོས་མ་ཨ་འདྲ་འདུག་སེ་རྒྱབ་པ་ག་རེ་ག་རེ་ན་ཨ་ཁྱེད་རང་གི་ཚོར་སྣང་དེ་མ་བྱ་དགོས་ཟིན་པ་ཨ་ངས་ཁྱོད་ལ་འདྲ་བྱེད་གནང་ད་དེ་ན་དུས་ཚོད་རིང་བཏང་ལ་ཐུགས་ཆེ་ཆེན་པོ་ཁྱེད་ཀྱིས་ཨ་དོ་ན་དེ་ཁྱེད་ཀྱི་ཁོ་ཚང་དོན་དག་གི་ཚིག་སྙན་ཞིག་ཡོད་འོ་དེ་ཁོ་ཚོ་དང་སེམས་ཉིད་ཁྲོད་ན་ཨ་ཁུ་དུས་ཚོད་རིང་སྣོན་པ། དེ་ཡིན་ན་རང་གི་ལུས་པ་བཏང་ནས་ཀྱང་སང་ཉིན་ད་མཚམས་མཚམས་བེད་སྤྱོད་བཏང་དུས་རྟག་ཏུ་བེད་སྤྱོད་བཏང་ཐུབ་མ་རེད་པ། ད་གལ་སྲིད་ཁྱེད་རང་གིས་དུས་རྟག་ཏུ་སྐར་མ་15་20་དགུ་གཉིས་དྲུག་ནི་ཨེ་ཁ་བཏང་སྐད་ཆ་ཨང་གྲངས་1322། 248981198། འོ་དེ་ལ་འབྲེལ་བ་གནང་བྱས་ཨ་ནི་ང་ཚོ་དུས་ཚོད་ཏན་ཏན་བཟོ་རོགས་བྱེད་ཨ། དོན་དག་ཐབས་ཤེས་གཉིས་པ་ཞིག་ཡོད་རེད། ཁྱོད་ཚོ་ཧ་གོ་མཁན་བྱུང་ན་ཨང་ཀི་6660ནས་ད། དོན་དག་ཐབས་ཤེས་གཉིས་པ་ཞིག་ཡོད་རེད། ཧ་གོ་མཁན་བྱུང་ན་ཨང་ཀི་6660ནས་ཨ། ད་མི་གཅིག་གཉིས་མ་ཤོར་མ་རེད། མནན་ཤོག་ཨ། མནན་ཤོག་ཨ། མནན་མ་མནན་མ་མནན་ཤོག་ཨ། མ་མནན་ཤོག་ཨ་ད་ང་ཚོ་ཁྱེད་རང་ཚོ་དེ་ནོར་བུ་དེ་ནོར་བུ་དེ་ང་ཚོ་བོད་ཀྱི་སྐད་དེ་ནང་ལ་དེ་མནན་ཟེར་བ། ད་རེད་མནན་མུ་མཐུད་དུ་མནན་མནན་བྱས་མ་རེད། ད་ད་དེ་མི་འདྲ་བྱེད་དུས་བསམ་པ་ཁྱེད་རང་ཚོ་ན་ཡོད་དུས་བསམ་པ་དེ་ངས་གཏན་འཁེལ་ཚར་ཏེ། ཁྱེད་རང་གི་བུ་དེ་ནི་ཨེ་འདྲ་སྐོར་རྒྱབ་པ་དང་སྐོར་རྒྱབ་ན་ཁྱེད་རང་གི་ཚོར་སྣང་དེ་མེད་ཙང་ཨ་ནི་བུ་དེ་ནང་རིན་རྒྱ་བྱ་ཡ་རེད། ག་སོང་ང་ཁྱེད་རང་ཐབས་ཤེས་གཉིས་པ་དེ་རེད། གོ་སོང་ཡ། ང་ད་ང་ཚོ་ལུས་འབྲེལ་གྱི་ཐབས་ཤེས་ནི་མེད་ཙང་ལུས་འབྲེལ་གྱི་དུས་ཚོད་རིང་གང་གི་ཐབས་ཤེས་དེ་རེད། དེ་གས་ངས་མ་ལབ་ཚར་རེད། ད་ང་ཚོ་མུ་མཐུད་ནས་ཨེ་འདྲ་ཞུས་པ་ཁ་ཤས་ཀྱིས་ཁ་ས། ང་ཚོ་ཨེ་འདྲ་ཞིག་ཉན་རྒྱུ་ཡོད་པ། དེ་ལ་གང་ཡང་བུ་མོ་བུ་མོ་མཉམ་དུ་ལུས་འབྲེལ་ཞུ་དུས་ཙམ་པ། ཁ་ཤས་ངའི་སྐྱོན་ཡིན་ན་ག་རེ་ཡིན་ན། ངའི་ཨ་ཅེ་མཉམ་དུ་ལུས་འབྲེལ་ཞུ་དུས་ཙམ་པ་ངའི་ཨ་ཅེ་ལ་ཚོར་སྣང་གང་ཡང་བྱས་མི་འདུག་ཟེར་ཉན་རྒྱུ་ཡོད་པ། ཡང་ན་ག་རེ་ཨ་ཅེ་དེ་ལ་སྐྱིད་པོ་གང་ཡང་བྱས་མི་འདུག་ཟེར་ཉན་རྒྱུ་ཤོག་ཐུབ་པ་གང་ལ་ད་ཚོར་སྣང་ཞིག་ཐུབ་ཡང་མི་ཐུབ་པ་ཨེ་འདྲ་འདུག་ཨ། ད་ང་ཚོ་ཁོང་ཚོ་ལ་ཡིན་པ། རེད། ད་ང་ཚོ་ཁ་སྐད་ཐོག་ནས་བཤད་ན་ཁོ་ལ་ཡང་ལ་ནི་ཁ་ལ་ཡང་ན་ལུས་འབྲེལ་བྱེད་མེད་པའི་ཁ་གལ་མེད་པ། ད་ལྟ་ཁོང་ཚོ་ལ་བུ་མོ་ག་པར་ཁ་གལ་བུ་མོ་དེ་ཚོ་སྣང་ཤུགས་ཆེན་པོ་རེད་ལབ་ཀྱི་འོ་ཡ་ཐབས་ཤེས་ལྔ་ག་དེ་རེད་ཨ། ལྔ་ཐམ་པ་ངས་ཁྱོད་ཚོ་མུ་མཐུད་ནས་ལབ་ཡོང་གོ། ད་ཁ་ཁ་ཡ་ལ་ད་ང་ཚོ་ཁ་སྐད་ཐོག་ནས་ངས་ཁ་སྐད་ཐོག་ནས་བཤད་ན་ང་ཚོ་ཞིབ་ཅིག་འདྲ་ག་རེ་བཤད་མི་ར་ཚུལ་མེད་ར་འདྲ། འོ་ཡ། དེ་ལྟ་བུ་དེ་ནི་ཨང་ཀི་6660ནས་ད་ངས་ལོ་གཅིག་རིང་མོའི་ནང་ལོགས་ལ་ཁྱོད་ཚོ་བསྟན་ཡོང་གོ་ཨ། མི་འདྲ་ཞིག་གི་ག་པར་ཁ་སྐད་དུ་བུ་མོ་དེ་ཚོར་སྣང་སླེབས་ཐུབ་པ་དེ་ངས་ལབ་ཡོང་གོ། འོ་ཡ། ད་ལྟ་ཁ་གོ་ཉོས་བྲོས་ན་ཨང་ཀི་6660ནས་ད་ཨ། ག་པར་ཁ་སྐད་ན་བུ་མོ་དེ་ཚོར་སྣང་ཤུགས་ཆེན་པོ་སླེབས་ཐུབ་པ་དེ་ངས་ག་པར་ཁྱོད་ལ་མ་ལབ་ཡོང་གོ། ཁྱོད་ཚོ་ཁ་གོ་ཉོས་བྲོས་ན། འོ་ཡ། ཨང་ཀི་6660ནས་ཤོག་ཡ། ད་མི་རྐྱང་གཅིག་མི་ཤོར་མ་པ། ནས་ཤོག་ཨ། ངས་ད་གོ་དྲན་གོ། འོ་ཡ། མར་བྲིས་ཤོག་ཨ། ཨང་ཀི་6660མར་བྲིས་ཤོག་ཨ། ང་ཚོ་ག་རེ་བུ་མོ་ཨ། ང་ཚོ་ནི་བུ་མོ་དེ་ཨ་སྐྱིད་པོ་དེ་མ་དེ་ངས་མར་ལབ་ཡོང་ཨ། ང་ཡ་ཁྱོད་ཚོ་ཨང་ཀི་66མར་མནན་པ་ཨ་ངས་དེ་མར་ལབ་ཡོང་། ད་ང་ཚོ་ང་ལབ་གི་འདུག་ད་ང་ཚོ་བུ་མོ་འོ་ད་ག་ཅིག་འདུག་ཨ། ཡིན་ན་ཡང་ངས་ཁྱོད་ཚོ་རྡོག་རྡོག་མར་ལབ་གི་འདུག་ད་ང་ཚོ་བུ་མོ་མཉམ་དུ་ང་ཚོ་བྱེད་དུས་ཙམ་པ། མི་འདྲ་ཞིག་གི་ཙམ་པ་ངས་ནང་ལ་བུ་མོ་དེ་ཨ་ཁོ་མའི་ཐོག་ཏུ་འགྲོ་དགོས། ད་ང་ཚོ་འོ་ཡ་ལུས་འབྲེལ་འགོ་བཙུགས་དུས་ཙམ་པ་ང་ཚོ་ཁ་རྒྱག་སྲིད་ཀྱི་ས་ཆ་གསུམ་ལ་ལག་པ་གཏོང་སྲིད་ཀྱི་འོ་ཡ་ད་གཉིས་ཡོད་རེད་ཨ། དེ་གས་ལྔ་གི་ངས་ལབ་གི་འདུག་ངས་མར་ལབ་གི་འདུག་ཁྱོད་ཚོ་ཉན་ཨ། བུ་མོ་ཡིན་ན་ཆོག་ག་ཚོད་ནི་ངས་ཁྱོད་ཚོ་ལུས་འབྲེལ་ཆོག་ག་ལ་ངས་ཁ་པར་ཁ་ཁ་ཁ་སྟེར་ར་ཁ་ཤས་ཡོད་མ་རེད་ཆེ། འོ་ཡ། ཚན་རིག་དང་ད་ཁ་དང་ཁ་འདྲ་ཁ་སྐྱེལ། ཁ་དང་ཁ་འདྲ་ཁ་སྐྱེལ་ཨ་ཚར་རེད། མཇུག་སྒྲིལ་པ་རེད་མ་རེད་ཨ། ང་ཚོ་ཡག་ཤོས་རེད་ཡང་དང་ཡང་དང་ཡང་གི་ཁ་སྐྱེལ་དུས་ཙམ་པ་འོ་ཡ། ང་ཚོ་འདྲ་ད་འདྲ་སི་ལོ་རེད། ངས་རི་མོ་ཅིག་མར་མཐོང་རེད་ཨ། འོ་ཡ། ཁ་དང་ཁ་སྐྱེལ་འདི་ཕར་བ་ཁ་སྐྱེལ་དུས་ཙམ་པ་ཁ་ཡ་གཏོང་དུས་ཙམ་པ་ང་ཚོ་ལྕེ་ལེ་ཡོད་མ་རེད། ལྕེ་ལེ་འདི་ལྕེ་ལེ་འདི་མར་བཏོན། ལྕེ་ལེ་འདི་འོ་ཡ་རང་གི་ཁ་ནང་ད་རང་ཁ་ནང་ལྕེ་ལེ་འདི་ཕར་ཚུར་བྲུས་ཁོ་ལ་འདི་འོང་འདི་ཚུར་ད་ཨ་ཁ་སྐྱེལ་ནི་ངས་ག་ལེ་ཁ་སྐྱེལ་འདི་ག་ལེ་ག་ལེ་རིང་པོ་རེད་འདི་རེད་བ། ཨ་འདི་ནི་རིང་པོ་ཁ་སྐྱེལ་འདི་རེད། ངས་ནང་པ་ང་ཚོ་ནང་ངས་ལ་ཤུགས་ཆུང་བ་འདི་རེད། ཡིན་ན་ཡང་ཁྱོད་ཚོ་ཨ་འདྲ་བྱས་སོང་གོ་རེད་གོ་སོང་ང་། ངས་ནང་པ་ཚོ་ནང་ཁ་ཆེ་ཤོས་ཀྱི་ས་ཆ་དང་པོ་དེ་ང་ཚོའི་བུ་མོའི་གི་མཆུ་ཏོ་མཆུ་ཏོ་ནང་ངས་ཁ་སྐྱེལ་དེ་ནས་ག་ལེ་ག་ལེ་མར་བཏང་བ་སོང་ན་ང་ཚོ་མཇིང་པ་མཇིང་པ། ང་ཚོ་ཅོག་ལ་ཅོག་པ་མཇིང་པའི་སྒང་ལ་བསྡད། ང་ཚོ་ཁ་གོང་ར་འདྲ་བཟོས། ངའི་བུ་མོ་དང་མཇིང་པ་ད་དེ་ངའི་བུ་མོ་མཇིང་པ་ཡིན་པ་ཆགས་པ་ཟ་ཅོག་དེ་ངའི་བུ་མོ་མཇིང་པ་ཡིན་པ་ཆགས། དེ་ང་རང་སྒོར་བ། དེ་སྒོར་བ། ད་དེ་ངའི་བུ་མོ་མཇིང་པ་རེད་པ། མཇིང་པའི་སྒང་དེ་ང་དེ་བཟོས་དེ་ང་དེ་བཟོས་ག་ས་ག་ལ་དམར་པོ་བཟོས་དེ་ཡོད་པ། དམར་པོ་དེ་སྒོར་བ་རེད་ཨ། ཁོང་ཚོ་ག་འདྲ་བཟོས་རེད་ཟེར་ན་ང་ཚོ་བུ་མོ་གི་མཇིང་པ་ཡོད་དེ་ཨམ་ཅོག་གི་ཕྱོགས་གཉིས་ཡོད་ཡོད་རེད་པ། དེ་དེའི་འོག་གི་མཇིང་པ་ཡོད་དེ་ས་དེ་ཅི་དང་དེ་ཅི་འདུག་པ། འོ་དེ་ཅོག་ཅོག་ཁྱིམ་ཅོག་ཁྱིམ་གྱི་མིའི་བུ་མོའི་གི་མཇིང་པ་དང་ད་སོ་སོའི་ལྕེ་ལེ་གི་ཕར་ཚུར་སྐོར་རྒྱབ་ན་བྲུས་ན་དང་ཕར་ཚུར་བྲུས་ན་དང་འོ་འདྲ་བྱས་བྱས་མིའི་བུ་མོ་ཚོ་མ་རེད་གོ་ཤི་རང་ལ་གཏོང་ན་མ་དང་མིའི་བུ་མོ་མཇིང་པ་དང་གཉིས་གསུམ་ཙམ་བཅད་མིའི་བུ་མོ་ཚོ་ན་ལས་མ་རེད་གོ། ད་ང་ཚོ་ཚོར་སྣང་སྐྱེ་སའི་ས་ཆ་གཉིས་པ་དེ་ཡིན་ན་ང་ཚོ་དེ་འདྲ་རང་ཞིག་ཞིབ་ཅིག་བྱེད་དགོས་མ་རེད། ག་རེ་ཡིན་ཟེར་ན། ད་ང་ཚོ་མཇིང་པ་གཡས་པ་དེ་ག་རེ་ཟེར། ཁྲག་རྩ་འདི་ཀླད་པའི་ནང་འགྲོ་ར། མཇིང་པ་གཡས་ཁྲག་རྩ་འདི་ག་ངའི་བུ་མོ་ཀླད་པའི་ནང་འགྲོ་ཁྲག་འགྲོ་མི་འདུག་ངའི་བུ་མོ་དེ་ན་དྲན་པོ་ཐོང་ཨ་ཅི་སྙན་འདྲ་ཡོད་པ་དེ་ཡིན་ན་ང་ཚོ་བུ་མོ་ཁོ་ན་ལས་སླེབས་ཚེ་རང་གི་ཆེད་ལས་རྒྱབ་སའི་ས་ཆ་གཉིས་པ་དེ་རེད། ད་ས་ཆ་གསུམ་པ་དེ་ཡིན་ན་ང་ཚོ་བུ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ཚོར་སྣང་ཤུགས་ཆེ་ཤོས་ཀྱི་ས་ཆ་ཅིག་རེད། ད་ངའི་ལག་པ་སྔོན་མ་དེ་འདི་ད་ང་ཚོ་ཁ་གྱེས་ཚར་སོང་ང་ཚོ་མ་དང་ཁ་གྱེས། ད་ང་ཚོ་ས་ཆ་གསུམ་པ་དེ་སླེབས་རེད། ས་ཆ་གསུམ་པ་དེ་ཡིན་ན་ང་ཚོ་བུ་བུ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ཚོར་སྣང་སླེབས་ཐུབ་ཡག་གི་ས་ཆ་ཅིག་རེད། དཔེ་དེ་ཆེས་ཆེ་ཤོས་ཀྱི་ས་ཆ། དེ་སང་ཉིན་ཁྱོད་ཨ་ཁུ་60་དྲུག་ནས་བྱ་ཡང་དེ་ནས་མ་རི་མོ་བྲིས་ཡོང་གོ་ཨ། དེ་སང་ཉིན་ཁྱོད་ནས་ཨ་ཁུ་60་དྲུག་ནས་བྱ་ཨ། ས་ཆ་གསུམ་པ་དེ་ཁ་གྱེས་སའི་ས་ཆ་གསུམ་པ་དེ་ཚོར་སྣང་ཤུགས་ཆེ་ཤོས་ཀྱི་ས་ཆ་གསུམ་པ་དེ། ཨ་ཁུ་60་དྲུག་ནས་བྱ་ཨ། ངས་མ་བྲིས་སོང་ཨ། ཁུ་ཐུག་ཐུག་ཡང་ཁུ་ཐུག་ཐུག་ང་ཡ་ཆེན་མེད་ད་ཁྱོད་ཚོ་མ་ཐུག་པ། འདི་དང་ངའི་ལག་པ་དང་འདྲེས་ཆགས། ཁྱོད་ཚོ་ཨ་མ་བྲིས་སོང་། ཁྱོད་ཚོ་མ་བྲིས་སོང་ཨ། ངས་མ་ལྟ་དགོས། ཁྱོད་ཚོ་མ་བྲིས་སོང་ངས་ག་བ་ལ་ངས་ག་བ་ལ་ཀློག་དགོས་རེད། ཨ་ཁུ་ཐུག་ཐུག་ཐུག་ནས་ཁྱོད་ངས་བྲིས་ན། དེ་ག་ལ་ང་ཚོ་ཨ་ལ་ངའི་ཕ་མ་གི་ག་རེ་ངས་བ་ཁོ་ང་མིག་མ་བྲིས་ན་བྱས་ན་མི་ཐུབ། ཁྱོད་ཚོ་ཨ་ཁུ་ཐུག་ཐུག་ཐུག་ནས་ཤོག་ཨ། འོ་ཡ། ད་བུ་མོ་དེ་ཁ་ནང་ཁ་གྱེས་ཚར་བའི་མཇིང་པ་དེ་ད་ཁོ་ན་ཁ་གྱེས་ཀྱི་ས་གསུམ་པོ་དེ་ང་ཚོ་ཨམ་ཅོག་རེད་ད་ཁོ། ཨ་ཅོག་ཁ་དེ་བུ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ཚོ་གཉིས་ཀ་ལ་ཁོ་ན་ཁ་གྱེས་ཀྱི་ས་ཆ་ཅིག་རེད་ཨ། ག་རེ་ཡིན་ཟེར་ན་ང་ཚོ་ནང་དུ་ཨམ་ཅོག་དེ་ནས་ཨ་ཅོག་ཨ་ཅོག་ཁོ་ཐག་ཁོ་ཐག་ཨམ་ཅོག་ཟ་པ་ཡོང་དུ་ཨ་སྐད་ཆེན་པོ་འདྲ། བོད་ལ་ཨ་ཡང་འདྲ་པོ་སྐད་ཆ་བཤད་དུས་ཙམ་པ་སྐད་ཆེན་པོ་བྱས་བསྡད་ན་ཨ་ཡང་འདྲ་པོ་ལ་ཨམ་ཅོག་ཟ་བོད་ལ་ག་རེ་ཡིན་ཟེར་ན་ང་ཚོ་ཨམ་ཅོག་ནང་ལ་སྤུ་སོབ་སོབ་ཆུང་ཆུང་འདྲ་དེ་ཆུང་ཆུང་འདྲ་ཡོད་པ་དེ་སྤུ་སོབ་སོབ་འདྲ་ཆུང་ཆུང་ནག་པོ་འདྲ་ཡོད་རེད། ད་དེ་གོ་ཐོས་བཏང་ཚར་ཚར་ཟིན་ཨ་ནི་དེ་ཟ་བོད་ལ་ཨ་ཡང་ནག་པོ་ཡོད་རེད། ཨ་ཅང་ཅག་པ་ཁྱེད་རང་གི་ཨོ་ལུས་འབྲེལ་ཟེར་བ་དང་རང་གི་དེ་མུ་མཐུད་ནས་རང་ཁྱེད་རང་དང་ཁྱེད་རང་ཡག་པོ་མེད་ན་ལམ་རྒྱག་ཐབས་ཤེས་དེ་མི་འདུག་ཨ། ཡག་པོ་མེད་པ་གོ་སོང་ང་ལམ་རྒྱག་ཐབས་ཤེས་དེ་ཁྱེད་རང་བེད་སྤྱོད་བཏང་ནས་ལ་ཕན་ཐོགས་ཀྱི་མཐོང་མི་འདུག་ཨ་ནི་ཨམ་ཅོག་གང་ཁྱེད་རང་ཕྱི་ལོགས་ནས་བསྡད། ཕྱི་ལོགས་ནས་ཨ་འདྲ་ཟེར་ཡ་ཕྱིན། ཕྱི་ནང་ལོགས་ནས་ཡང་ཨ་འདྲ་ལོ་ག་ལེ་ཚོར་སྣང་སྤྲད་དང་ཨམ་ཅོག་ག་དེ་ཚོར་སྣང་ཤུགས་ཆེ་ཤོས་ཀྱི་ས་ཆ་ཅིག་རེད། གོ་སོང་ང་། དེ་ཁྱེད་ཚོ་ལབ་ས་ཨེ་བུ་མོ་ཁ་གྱེས་སའི་ས་ཆ་གསུམ་དེ་ནས་རྡོག་རྡོག་ནས་བཤད་མི་དེ་ངས་ཞིབ་ཅིག་ཞིབ་ཅིག་ངས་ཁོང་ཚོ་ཁ་བཏང་བྱས་ངས་ཁོ་ཚོ་ལ་ཁ་གྱེས་ཏེ་མེད་ལ་ཨ་འདྲ་བསྡད་ཐུབ་མ་རེད། དེ་ནི་ང་ཚོ་རྡོག་རྡོག་ནས་མ་བསྡད་ཡག་གི་ཐབས་ཤེས། ཁ་གྱེས་སའི་ས་ཆ་གསུམ་ཡིན། ད་དེ་ངས་རྡོག་རྡོག་ང་ཚོ་ཁ་ཤས་ཀྱིས་ང་འདི་དེ་རིང་ག་ན་ཕར་ཕྱིན་ཚེ་ཡང་ན་རང་ད་ལྟ་རང་ང་ཡང་ལུས་འབྲེལ་བྱེད་ཡང་ན་སང་ཉིན་ཚེ་ཡང་ན་ད་ཉི་མ་གཅིག་ལུས་འབྲེལ་བྱེད་དུས་ཙམ་པ་ད་ཨ་བསམ་བསམ་ཞིག་ཨེ་འདྲ་ཡོད་བསམ་པ་ཡོད་རང་ནི་ཡིན་ན་ཡང་ཁྱོད་ངས་རང་སྐད་ཆ་ཞིག་དྲིས་དགོས་ཨ། གལ་ཏེ་ཡོད་ཚད་སྐྱེས་ན་ཚར་མེད་ན་གང་དུ་བས་ཡོད་མ་རེད། འོ་དེ་ལ་གཅིག་པུ་རེད་ཨ། རང་ཐབས་ཤེས་དང་ཡི་གེ་ཞིབ་ཅིག་ཡོད་བྱས། ཙི་ཙི་དོན་དག་སྐྱེས་ཅེས་མེད་ན་ཨ་ཕའི་སྐྱེས་ཅེས་གང་དུ་བས་དོན་དག་ག་རེ་ག་རེད་ཟེར་ན་དོན་དག་ག་རེད། ཁྱེད་རང་གི་དུས་ཚོད་རེད། གོ་སོང་ང་། ཁྱེད་རང་གི་དུས་ཚོད་ད་ངས་དེ་ཨ་ཡ་ལབ་དགོས་ཨ། རང་གི་དུས་ཚོད་ཡོངས་ཁྱབ་སྐྱེས་ནང་ལ་ཁྱེད་རང་ཨ་མ་ཁ་མང་པོ་འབྲི་བ་རེད། ཨ་དུས་ཚོད་དེ་མེད་ན་ཨ་ཁྱེད་རང་གི་དོན་ལ་ལྟ་ཁོ་ན་ཚོ་གོ་སོང་ང་། རང་གི་དུས་ཚོད་ཡོངས་ཁྱབ་སྐྱེས་པའི་དེ་དེ་ཚ་དེ་ཉལ་ས་དེ་སོགས་ཤི་དེ་འདི་ག་ཚ། དེ་དེ་མང་པོ་བྱས། ད་དེ་ག་ནང་ལ་དེ་ཚ་དེ་ཚ་མིན་ཨ་གྲོགས་པོ་དེ་ཚ་ག་ནང་གི་གྲོགས་པོ་དེ་ཡིན་ན་དེ་ག་གཅིག་པུ་རེད། ལུས་འབྲེལ་བྱེད་སོང་ན་ཁྱེད་རང་དུས་ཚོད་ཨ་ཚོད་མེད། སོ་སོ་བྱེད་སྟངས་དེ་སྐྱེ་བའི་དབང་པོ་དང་དེ་སོ་སོ་འཇུག་པ་དེ་བས་རང་རང་གི་རིང་པོ་ཡིན་ནའི་ལ་སོ་སོ་ཡང་གཙུག་ལག་མེད་པ་དུས་ཚོད་ཏག་ཏག་ཙམ་ཅིག་ག་ང་དེ་ནས་དེ་ཐོག་མ་ད་གོ་སོང་ང་། ད་དེ་ཚོ་ཡོངས་རྫོགས་སྐྱེ་དང་དང་སྐྱེ་དང་མེད་ན་སྟོང་པ་རེད། ད་དེ་ཚོ་དེ་ཚོ་ན་ལུས་འབྲེལ་དང་ཁྱེད་རང་གི་འདིར་བ་ནི་ག་ཚོད་རྒྱལ་སྲས་ལེའུ་18་དང་སྟོང་པ་གཅིག་རྐྱང་རེད། འོ་ད་དེ་དུས་ཚོད་འགོར་རེད། ད་ང་ཚོ་དེ་ཚོ་ན་དུས་ཚོད་མ་བཏང་ནས་བབ་ཅིག་བབ་ཅིག་ཡོད་རེད་ཨ། ད་ངས་མུ་མཐུད་ནས་ཁོ་ཚོ་ག་རེ་བུ་མོ་ལག་པ་ཐུག་གི་ས་ཆ་གསུམ་དེ་སློབ་གཉེར་དང་ངས་དང་པོ་ང་ཚོ་གྲུབ་པ་ཅན་ནང་ལོགས་ཁྱེད་རང་སོ་སོའི་འཇོན་ཐང་ད་མེད་མགྱོགས་ལབ་ཡིན་པ། འཇོན་ཐང་དུས་ཚོད་ཀྱི་མེད་མགྱོགས་དང་ཚོད་སྐར་མ་15། ཡང་ན་འོ་ཡང་སྐར་མ་20། ཁྱེད་རང་དུས་ཚོད་སྐར་མ་15་ཡང་ན་སྐར་མ་20་ལ་ཐོག་ནས་ཟེར་ན་ཨང་ཀི་66་ཟེར་ན་ཡིད་པ་ཁོ་ན་ཚོ། ཁ་ནས་མུ་མཐུད་ནས་མེད་ལག་པ་ཐུག་ས་གི་ས་ཆ་གཉིས་དེ་མ་བཏང་བ། གཉིས་དེ་ནི་ཁྱེད་རང་བརྒྱ་ཆ་78ནང་ལ་ཚར་དུ་མ་བྱས། མི་འདུག་དུས་ཚོད་དེ་མེད་ན་བཏང་གི་རེད། ད་ཁོས་སྐར་མ་12སྐར་མ་62ཁྲོད་ནས་ཨང་ཀི་66གནང་། ཨ་ནི་མུ་མཐུད་ནས་མ་བཏང་བ། གཉིས་ནང་ལ་ཨང་ཀི་66གནང་ཤག་མི་ག་ཚོད་འདུག་མི་གཅིག་གཉིས་བྱས་མི་གཉིས་ལ་གོ་གི་རེད་ཚེ། དུས་ཚོད་སྐར་མ་15་29ཁྲོད་དུ། མི་གཉིས་བྱས་ཨང་ཀི་66མ་གནང་ཤག་ཨང་ཀི་66། ང་ཡང་མི་བཞི་བྱས། མི་བཞི་བྱས་གནང་ས་ཨང་ཀི་66། ལུས་འབྲེལ་བྱེད་རྒྱུ་ཟེར་བ་བརྒྱ་ཆ་78དང་ཚེག་པ་གཅིག་རྐྱང་རེད། མཚམས་མེད་ན་གཏོང་དགོས་རེད། སྟོབས་ཟེར་དུས་ཙམ་པ་མཚམས་མེད་ན་གཏོང་དགོས་རེད་པ། ལུས་འབྲེལ་བྱེད་རྒྱུ་ཟེར་ན་སོ་སོའི་འཇོན་ཐང་དང་ག་ཚོད་ལབ་ནས་གཏོང་པ་གཏོང་རྐྱང་རེད། ཨ་ཅེ་མི་ག་རེ་ཡོད་ན་ག་རེ་ཆགས་རེད། མི་ལ་སྦ་ཁུག་སྦ་ཁུག་པེ་ཙི་ཧ་ཨ་པེ་ཙི་སྦ་ཁུག་ཙམ་འདྲ་རེད། ཁྲིད་སྦ་ཁུག་ཅིག་མི་ཤོར་མ་རེད། དེ་ག་ཨོ་ཡ་ད་ད་ནི་ཚང་མ་ནས་སུ་གས་ཁ་ར་ད་ཁོ་ཚོ་སྐར་མ་15ནས་29སུ་ཡོང་ཨ་འདྲ་ཡིན་ན་ཁོ་ཚོ་ག་རེ་ཡང་ངས་སྐད་ཆ་འདྲ་བཞག་ཤོད་སྐད་ཆ་ཡང་འདྲ། 13389། འོ་དེ་ཐད་ཀར་ལ་དེ་གདམ་ཨ་ང་ཚོ་དུས་ཚོད་རིང་པོ་ཆགས་ཨ་ནི་ད་ང་ཚོ་མི་ཆེ་གདམ་ཚར་ན་ད་ཨང་ཀི་དང་པོ་ཞིག་སླེབས་ཤོག་ཨ་ནི་ང་ཚོ་མུ་མཐུད་ནས་ཁ་ཚ་ལག་པ་ཐུག་ས་གི་ས་ཆ་གཉིས་དེ་མ་གཏོགས་མིན་པ་ཨ་ད་ང་ཁྱོད་ཚོ། གདམ་ཚར་ན་གདམ་ཚར་ཨང་ཀི་དང་པོ་སླེབས་ཤོག་ཨ། 现在说实话，我可以帮你半个小时，半个小时就是警察吧。现在这样，133896974。 133896974。 133896974。 133896974། 133896974། ངས་ཁྱོད་ཚོའི་སྐད་འཕྲིན་གྱི་གདམ་ཁ་དུས་ཚོད་རིང་གཏོང་ངེས་དྲན་གྱི་འདུག་འོ་ཡ་སྐད་འཕྲིན་ཨང་གྲངས་ཡ། 133896974། 133896974། 133896974། སྐད་འཕྲིན་འདི་གདམ་ས་ཨ་དུས་ཚོད་རིང་གཏོང་ངེས་དྲན་གྱི། ད་ལྟ་ལོ་18ནས་ཚར་གྱི་མེད་ཚེ་ཚར་གྱི་དགོས་ངེས་དྲན་ན་འོ་ཡ་སྐད་འཕྲིན་ཨང་གྲངས་འདི་གདམ་ཨ་ད་ལྟ་མི་མུ་མཐུད་ནས་མི་10གི་གདམ་ཚར་ཞིག་ཨ། མུ་མཐུད་ནས་མི་10གི་གདམ་ཚར་ཞིག་ཨ་དུས་ཚོད་རིང་གཏོང་ངེས་མགྱོགས་ན། སྐད་འཕྲིན་ཨང་གྲངས། 133896974། ཨ་ནི་བཞག་ཤོག་ཨ། སྐད་ཀྱི་སྡོམ་པ་གཉིས་ཀྱི་སྒོ་ནས་ཨང་གྲངས་11དེ་ཨ་ནི་གོ་བ་རེད། སྐད་འཕྲིན་ཨང་གྲངས། 133896974། 133896974། 133896974། འོ་ཡ་འདི་ཚར་སོང་། འོ་ཡ་འདི་ཚར་སོང་། མུ་མཐུད་ནས་ལག་པ་ཐུག་ས་གི་ས་ཆ་གཉིས་ཀྱི་ལག་པ་མ་ད་འདི་གཉིས་གཉིས་ཧ་གོ་བ་མང་པོ་མང་པོ་ག་ཡ་མི་ཧ་གོ་ཡོད་པ། བུ་མོ་གི་གཟུགས་པོ་དང་མང་པོ་གཉིས་ཡོད་པ། འོ་ཡ་ད་ཁོ་ཁ་ཤས་ཀྱི་བསྡད་ཀྱི་མེད་པའི་གཟུགས་ཅི་ཡོད་ཉེ་བས། ད་ཁོ་ནི་འདི་ར་འདི་ཁ་ར་རྒུན་འབྲུམ་རེད་རྒུན་འབྲུམ། ད་རྒུན་འབྲུམ་ར་ལ་ཁོ་འདྲ་ཅིག་ནི་རྒུན་འབྲུམ་གས་འགྲོ་གི་རེད་ཁོ་ན་ཚོ། ད་འདི་དང་གཅིག་པ་རེད་ཨ། མང་པོ་འདི་གཉིས་ནང་ལོགས་ལ། ཨ་སྒང་བུ་སྒང་བུ་མང་པོ་མང་པོ་འདྲ་ཡོད་རེད་ཨ། མང་པོ་ཟོས་ན་ཡོད་རེད། རྒུན་འབྲུམ་དང་གཅིག་ཀྱང་སྒང་བུ་མང་པོ་ཟོས་ན་ཡོད་རེད། ད་ནི་ཁོ་ལག་པ་འདྲ་བཙིར་ནི་མང་པོ་ཨ་རྒུན་འབྲུམ་བཙིར་ནི་རྒུན་འབྲུམ་གས་འགྲོ་གི་རེད། ད་ད་ཁྱེད་རང་གིས་ཨ་ཙི་གི་འདི་ག་ས་འོ་མའི་ནང་ལག་པ་དེ་ནང་ལོགས་ལ་ལག་པ་དེ་བཙིར་མང་དྲགས་ནས་སྒང་བུ་རེ་གས་འགྲོ་གི་རེད། ད་གས་ད་ཁ་གོམ་ཁ་ཤས་ན་ཟུག་གཏོང་གི་འདུག་ཨ་དེ་རིང་བསྡད་མེད་གི་ཕ་གིར་མེད། ཨ་ཙི་ད་ངས་ནུ་མ་གཅིག་བྱས་ཙང་ཁག་པོ་ཞེ་ན་ཆགས་ཤག་ཨ་ཆབ་གསང་ལ་ཁྱོད་ཚོས་ལག་པ་འདི་མི་ནག་གི་མང་དྲགས་པའི་གོ་ཤོང་ཨ། འོ་འདྲ་ཟེར་ན་ཨ་ཡག་པོ་ཡོད་མ་རེད། ད་ག་འདྲ་བྱས་རེད་ཟེར་ན་ཁྱེད་རང་ཨ་ཏི་ལག་པ་ཨེ་འདྲ་ཟེར་ན་ལུས་ཡོད་པ་ཁྱེད་རང་གི་རྒྱབ་ན་ཨ་ག་ལེ་ག་ལེ་ཁོ་ན་དེ་ནས་ང་ཚོ་བོད་པ་གི་དེའི་ནང་ལོགས་ལ་ང་ཚོ་མང་པོ་གི་ནང་ཚོད་ལྟ་འདྲ་ཞིག་ག་རེད་ད། ཁྱེད་རང་ཧ་གོ་ར། འོ་འདྲ་ཞིག་བྱས་ཨ་མི་བུ་མོ་ཚོ་ད་ག་ལེ་ག་ལེ་སྤྲད། འོ་འདྲ་ཞིག་བྱས་ལུས་འབྲེལ་བྱས་ན་ཨ་ཨེ་ང་ཚོ་ལག་པ་ཐུག་ས་གི་ས་ཆ་དང་པོ་དེ། ད་དེ་ག་ལ་ཁོ་ཚོ་ཨ་ཧུ་རེད། ད་ཁྱེད་རང་ས་ཆ་གཉིས་པ་དེ་ཡག་པོ་བཏང་ཡོང་འདུག་ཨ། དེ་ང་ཡག་པོ་ཡོང་འདུག་ཨ། ས་ཆ་གཉིས་པ་དེ་ཡག་པོ་ས་ཆ་བྱས་ན་ང་ཚོ་བུ་མོའི་རྐང་པའི་བརླན་ཤ། ང་ཚོ་རྐང་པའི་བརླན་ཤ་ས་ཆ་གང་ཡོད་པས་ག་པར་ཡོད་མེད། ད་ང་ཚོ་ལྟོས་ཨ། ད་ང་ཚོ་ལྟོས་ཨ། ང་ཚོ་ཁྱེད་རང་མི་སྐྱེ་ས་ན་རྐང་པ་འདྲ། དེ་ཡིན་ན་ང་ཚོ་མིའི་རྐང་པ་ ང་རང་གཟུགས་པོ་བྱས། འདི་ལག་པ་བྱས། ང་ཡང་སྔས་མགོ་ཟེར་ན་ག་རེ་ཟེར་ན་ང་ཚོ་དེ་མཆིན་པ་བཏང་ས་དེ་འདུག་ག་མཆིན་པ་བཏང་སའི་ཟུར་གཉིས་གཡས་དེ། དེ་གཅིག་པ་དེ་འདུག་ག་ང་ད་ནང་ཉལ་དུས་ཙམ་པ་དེ་ལྟ་ལག་པ་དེ་གཉིས་གཉིས་ལག་པ་མི་འདུག་ག་དེའི་ཟུར་གཉིས་ལ་ཁུལ་ནང་དང་ག་ལེར་དེ་ཁུལ་གོ་སོང་བ་ག་འདྲ་ཁུལ་ཟེར་ན་ད་ཁ་ཡོད་ས་ཡོད་ས་ཡོད་ཞེས་ཡོད་པ་ས་ཡོད་ས་ཡོད་པ་དེ་ཨ་འདྲའི་ཁུལ་ཁུལ་ཁུལ་འདུག་འོ་དེ་ནང་བཞིན་ག་ལེ་ག་ལེ་ཁུལ་ནང་དང་དེ་ཡང་ང་ཚོ་ཚོར་སྣང་ལས་ཁུལ་དེ་གཉིས་པོ་དེ་གོ་སོང་བ། འོ་ཡང་ད་ངས་དེ་འོ་ཡང་ཁ་རྒྱག་ས་གི་ས་ཆ་གསུམ་དང་ལག་པ་ཐུག་ས་གི་ས་ཆ་གཉིས་དེ་ངས་ཁྱོད་ཚོ་དེ་མ་ལབ་ཚར་ཨ། དེ་མ་ལབ་ཚར། དོན་དག་ས་ཆ་གཅིག་ཡ་ངས་ཁྱོད་ས་ཆ་གཅིག་ཟེར་དོན་དག་སྐད་ཆ་གཅིག་དྲི་ཡ་ཡོད་ཨ། སྐད་ཆ་ག་རེ་རེད། ད་ཁ་སང་གི་སྐད་ཆ་ཡང་པོ་མི་འཇོན་ཞིབ་ཆ་ཞིག་རག་བྱེད་རེད། ད་ཡིན་ངའི་ཨ་ཙི་ག་རེ་ཨོ་གོང་ག་ཚོད་ཡོད་མེད་དེ་ཧ་གོ་མི་འདུག་ཡང་ན་ང་ཚོ་འགྲོ་པ་ཡང་ཅིག་ལབ་ད་བུ་མོ་ར་ཨོ་གོང་ཡང་སྙིང་ག་ཚོད་ཡོད་རེད། ཨ་ང་ཚོ་བུ་མོ་ར་ཡང་སྙིང་ཨོ་གོང་ག་ཚོད་ཡོད་རེད། ཁྱོད་ཚོའི་ནང་ལ་ཨ་ཙི་ཨོ་གོང་ག་ཚོད་དང་ཨ་ཙི་ཨོ་གོང་གསུམ་དང་བཞི་དང་ལྔ་དང་བཅུ་དང་ང་ཚོ་ད་བུ་མོ་ར། བུ་མོ་དེ་ཨོ་གོང་ག་ཚོད་དང་། བུ་མོ་དེ་ཨོ་གོང་ག་ཚོད་དང་ང་ཚོ་ལབ་ན་ད། བུ་མོ་ར་ཨོ་གོང་ཡང་སྙིང་ག་ཚོད་དང་། གཉིས་ཨ། ང་ག་ཚོད་དེ་རེད་དེ་གཅིག་གཉིས་གསུམ་བཞི་ལྔ་ཟེར་འདྲ་བང་འགྲོ་བ་རེད། གཉིས་ཨ། ཨ་ར་བང་སི་དེ་ཡང་ཨ་ར་བང་སི་ཨོ་གོང་གཅིག་དེ་འདྲ་ཨོ་གོང་ག་ཚོད་རེད། ཨ་ར་བང་སི་གཅིག་མེད་པ་དེ་འདྲ་གཞན་པའི་ཨོ་གོང་ག་ཚོད་དོ། བུ་མོ་གི་མེ་ཏོག་དེ་གི་ཡང་ཨོ་གོང་ག་ཚོད་རེད་ཡང་སྙིང་། དོན་དག་གསུམ་ཡོད་རེད། དོན་དག་གསུམ་ག་ཡོད་རེད། ཀུ་ཚིག་ཀུ་ཚིག་ག་ཡོད་རེད། འདི་འདྲ་མང་པོ་འདྲ་ཡོད་མ་ད་ཁོ་ན་ཚོ། ཡང་ག་ཡོད་རེད། ད་དེ་ཡང་ད་གོ་ན་ཅི་དང་ད་ང་ཚོའི་བུ་མོ་གི་མེ་ཏོག་ལྡུམ་ར། 花啊，这个是什么花？是什么花？向日葵。什么花？香香啥啥。第一个没得懂的，没得懂的，第一个还没得懂的。第二个是不会接受我的啊，这个就是说，别去弄啥，这个别不说的，我第一呢，从来不去了解啥去的。这个也听说了我的，我你这个从来不去的啥去的，我第一呢，我就。ལག་པས་ཤུགས་ཆེན་པོ་གནང་ཡག་པ་ད་རང་ཅག་ང་ཅན་མོ་ནང་བཞིན་ཤ་རྡོག་རྡོག་ཧ་གོ་ཡོད་པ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 ་ད་རང་ང་ཁ་ཤས་ལྐོག་ཚུད་ཚུད་ཧ་གོ་མ་རེད། ཧ་གོ་ཡོད་ན་ཨ་ཁུ་ཨ་ཁུ་ཧ་གོ་ཡོད་ན་ཨ་ཁུ་དང་པོ་བསྟན་པ་ཧ་གོ་ཡོད་པ། བུ་མོའི་གི་མེ་ཏོག་གི་མེ་ནང་ལ་རྡོག་རྡོག་ཅན་མོ་ནང་བཞིན་ཆུང་ཆུང་ཞོག་དེ་ནང་ན་ཁོ་ན་ལས་ཐོ་ཡ་དེ་ཧ་གོ་ཡོད་པ་དེ་ཧ་གོ་ཡོད་པ། ཧ་གོ་ཡོད་པ་ཧ་གོ་ཡོད་ན་ཨ་ཁུ་དང་པོ་བསྟན་པ། ང་མཉམ་ཞུ་ཨ། འོ་ཡ། དེ་ཡིན་ན་ང་ཚོ་བུ་མོ་ཁོ་རང་ལས་ཐོ་ཡ་གི་ས་ཆ་གཅིག་རེད་ཨ། དེ་ཁྱེད་རང་གི་ཨོ་དེ་མེད་པ་རང་ག་ལེ་གི་རང་གི་ཁུལ་མ་ཤེས་ཁྱེད་ཀྱི་ཤུགས་ཆེན་པོ་བྱས་ན་ཁུལ་གི་དེ་ག་རེ་མི་བུ་མོ་ཁོ་རང་དང་ནག་བ་འདྲ་ཤུགས་ཆེན་པོ་ཁུལ་ཡ་ང་ད་ང་རང་དེ་ཁུལ་ན་ག་ལེ་ག་ལེ་ཁུལ་བྱེད་དེ་དང་ཨ་ནི་དེ་མི་བུ་མོ་ཚོ་ན་ལས། བུ་མོ་སྐྱིད་པོ་བྱེད་ཐུབ་ཡ་གི་ང་ཚོ་ས་ཆ་གཅིག་རེད་ཨ། དེ་ང་ཚོ་ཡ་གི་ད་བུ་མོ་བྱེད་དགོས་ཡ་དེ་གས་ངས་ཁྱོད་ཚོ་ད་ཨ་ནི་ང་ཚོ་གྲུབ་པ་ང་ཚོ་སྨན་མཆོག་དེ་གས་ཁམས་བཟང་ཨ། ད་གལ་སྲིད་ཁྱོད་ཚོ་ད་ང་ཡ་ངས་ཁྱོད་ཚོ་ད་ངས་ངས་རྡོག་རྡོག་ག་ཁྱོད་ད་ངས་ཁྱོད་ཚོ་བུ་མོ་ཁ་རྒྱག་ས་གི་ས་ཆ་གསུམ་ལག་པ་ཐུག་ས་གི་ས་ཆ་གསུམ་དེ་ག་ལབ་ཚར་སོང་ང་། ད་དེ་གས་ངས་བསྟན་པ་ཡོད་ན་ཁྱེད་རང་ཚོ་ང་ཡིན་ན་ངས་ཐུག་རེད། ཡིན་ནའང་སྐྱོན་ག་རེ་ཡོད་ཟེར་ན། རྒྱ་ཚ་ལས་བྱ་སྐྱོན་ནང་ཚན་ཁག་ཁ་ཤས་ཚ་ཚ་ཡོད་མ་རེད། རྗེས་ན་གང་བྱས་ཡོད་མ་རེད། ད་ག་རེ་ཟེར་ན་དུས་ཚོད་དེ་ཚོ་ཡང་ཨ་ཅེ་གི་དེ་མེ་ཏོག་གི་མེ་ནང་ལོགས་ལ་རྐང་ལྔ་ཚེ་རྐང་གསུམ་ཚེ་རྐང་བརྒྱད་ཚེ་རྐང་ཚེ་འཁོར་དེ་ཐུག་མ་རེད། དེ་ཐུག་མ་རེད། ད་དེ་མ་རེད། མེ་ཏོག་གི་མེ་ནང་ལོགས་ལ་འོ་ཡ་ད་དུས་ཚོད་རིང་པོ་ཨ་ཅེ་གི་དེ་མེ་ཏོག་གི་མེ་ནང་ལོགས་ལ་ཆུ་ཐོན་ཤག་དེ་དེ་སོ་ནི་དྲོད་མ་ཐད་ཀར་ངའི་སྒང་སྐད་འཕྲིན་ག་གང་བྱས་ང་འགྲོ་ན་ད་ང་དུས་ཚོད་རིང་བཏང་རོགས་ཤོག་ཨ། སྐད་འཕྲིན་ག 13398098944། ཨང་ཡོད་ཨ། སྐྱེས་པ་དང་སྟབས་ཉེས་དུ་འགྲོ་ན་ཨང་གྲངས་11ཡར་ལྷུང་འགྲོ་བ་རེད། སྐད་འཕྲིན་ག 13398098944། 13398098944། སྐད་འཕྲིན་ག 13398098944། 13398098944། འགྲོ་ན་ཨ། བསམ་བློའི་སྐད་ཆ་བྱ་ཨ། བསམ་བློའི་འོ་དེ་ནས་སྐད་ཆ་དེ་ཚོ་ནང་བཞིན་ཁོ་ཚོ་ང་ལ་ང་ཚོ་མུ་མཐུད་དུ་མ་ཡོང་པ་ཨ་ནི་ང་ཚོ་བསམ་བློའི་གནས་ཁམས་བཟང་ངན་ནག་ཁུང་འདོན་གྱི་སོགས་སུ་དོན་གྱི་ཅིག་ཅིག་བྱས་པ་དམར་རྒན་ང་ཚོ་དེ་ནས་དམར་ཞིབ་ཆགས་སོང་ང་ཚོ། སྣང་བ་མ་ཞིག་ཆགས་ཤག་འོ་དེ་ནས་ང་ཚོ་གྲོགས་པོ་ཚོའི་ནང་ལ་ང་ཚོ་མུ་མཐུད་དུ་མ་ཡོང་ཡ་ཡིན་ཨ། ད་དེ་ནས་ ཁོང་ཚོ་ད་གོ་བ་དང་དེ་འདྲ་བྱས་རག་བྱུང་ང་། ཅི་ཅག་ཁོང་ཚོ། ཁྱོད་ཚོ་ད་གོ་བ་དང་དེ་འདྲ་བྱས་རག་བྱུང་ང་། ལུས་འབྲེལ་བྱས་རག་ལུས་འབྲེལ་ཐེངས་མ་ག་ཚོད་བྱས་རག་འོ་དེ་ངས་བུད་མེད་ཆུ་ནང་ཅིག་བྱས་ཟེར། ད་གོ་བ་དང་དེ་འདྲ་བྱས་རག་ཡིན་ན་ལུས་འབྲེལ་ཐེངས་མ་ག་ཚོད་བྱས་རག་འོ་དེ་ངས་བུད་མེད་ཆུ་ནང་ཅིག་བྱས་ཨ། འོ་ཡ། ཐེངས་མ་གཅིག་རག་ཨང་ཀི་གཅིག་ཐེངས་མ་གཉིས་རག་ཨང་ཀི་གཉིས་ཟེར། འོ་ཡ། ཐེངས་མ་ག་ཚོད་བྱས་རག་འོ་དེ་ངས་བུད་མེད་ཆུ་ནང་ཅིག་བྱས་ཤག་ཨ། ཡ་ཡ། ཁ་ཆེ་བེད་དེ། ཨ་མ་བསྟན་ཆེ་དགོངས་དག་ཅིག་ང་ཁོ་དངུལ་ཁྲི་690ཟེར་ཡ་འདྲ་མང་པོ་བཤད་ན་ཡིན་འདྲ་ཡོད་པ། ཁྱེད་ཚོ་ལ་ལུས་འབྲེལ་དང་འོང་དང་ལུས་འབྲེལ་ཐེངས་མ་ག་ཚོད་བྱས་པ། འོ་དེ་ངས་བུད་མེད་ཆུ་ནང་ཅིག་བྱས་ཤག་ཨ། ངས་དེ་ཁྱོད་ཚོ་སྐྱེས་པ་ཡོང་གི་ཡོད་མ་ཅིག་བྱེད་ཉན་ད། ཡ་རང་ཚོ་ལུས་འབྲེལ་དང་འོང་དང་ཐེངས་མ་ག་ཚོད་བྱས་པ། ཐེངས་མ་དགུ་ཨེ། འོ་ཙི་ཅོ། ང་ཁྲག་འདུག་ཨ། དགུ་ཚོ་ངས་གཅིག་བྱས་དེ་འདྲ་ཡ། ལགས་ཨ། དགུ་ཚོ་ངས་གཅིག་བྱས། ཐེངས་མ་དགུ་ས་དེ་ཡོད་ས། ད་དགུ་ཚོ་ཁོང་ཚོ་མང་ཆེ་བ་འདུག་མང་ཆེ་བ་ཚོ་འདུག་ཡ་དེ་ནས་ཁོ་ཚོ་དང་གཞན་པ་དེ་ཡ་དེ་འདྲ་ཐེངས་མ་ག་ཚོད་བྱས་པ་མར་བྲིས་ཤོག་མར་བྲིས་ཤོག་ཐེངས་མ་ག་ཚོད་བྱས་པ་འོ་དེ་མར་བྲིས་ཤོག་ཨ། ད་འོ་ན། ང་ལ་ལུས་འབྲེལ་ཀུན་ཚེ་མ་ཚུགས་ཟེར། ལག་པས་དཀྲུག་དཀྲུག་བཏང་དེ་ཉན་རྒྱུ་ཡོད་པ། ལག་པས་དཀྲུག་དཀྲུག་བཏང་བྱས་འདྲ། ང་ལ་སྐྱེས་པའི་དབང་པོ་དེ་དེ་ས། ལག་པས་དཀྲུག་དཀྲུག་ངས་ག་འདྲས། འོ་ཡ་ག་འདྲས་ལོ་རེད། འོ་ཡ་མཛུ་གུ། འོ་ཡ་མཛུ་གུ། གོ་ཨ། འོ་ནས་ཏག་ཏག་དེ་མི་སོང་གོ་ཨ་ཁོང་ཚོ། ང་ཚོ་དེ་འདྲས་ཟིན་ན། གོ་ཨ་ཁོང་ཚོ། ང་ཚོ་མཛུ་གུ་ག་རེ་སོ་སོའི་སྐྱེས་པའི་དབང་པོ་བཟུང་བྱས་ལུས་འབྲེལ་བྱེད་ཉན་གྱི་ཡོད་ག་རེ། འདི་སྟེ་ཁོ་ན་འདི་འདི་སོ་སོའི་ལག་པས་སོ་སོའི་སྐྱེས་པའི་དབང་པོ་དང་པོ་འདི་ནས་ལག་པས་ཏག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 ་ཉན་འདྲ་ཡོད་པ། ཡོད་ན་ཁོ་དྲུག་དྲུག་དྲུག་ནེམ་ཤོག་ཨ། ཡོད་ན་ཁོ་དྲུག་དྲུག་དྲུག་ནེམ་ཤོག་ཨ། ཡོད་པ་ཁོ་ཚོས་ལུས་འབྲེལ་མ་ཐུབ་ཚེ་སོ་སོའི་ལག་འདི་འདི་ག་ས། སོ་སོ་འདི་ལག་པས་སོ་སོའི་སྐྱེས་པའི་དབང་པོ་ཕུང་ཐུབ་ཉན་འདྲ་ཡོད་པ། འདི་ཡོད་ན་ཁོ་དྲུག་དྲུག་དྲུག་ནེམ་པ། ཁོ་ཚོ་ཡང་ལུས་འབྲེལ་ཚར་བ། ལུས་འབྲེལ་ཐེངས་མ་ག་ཚོད་བྱས་པ་འོ་དེ་ངས་བུད་མེད་ཆུ་ནང་ཅིག་བྱས་ཤག་ཨ། ལུས་འབྲེལ་ཐེངས་མ་ག་ཚོད་བྱས་པ་འོ་དེ་ལུས་འབྲེལ་ཁོ་རང་གི་ངས་བུད་མེད་ཆུ་ནང་ཅིག་བྱས་ཡོད་ཨ། བུད་མེད་ཆུ་དེ་མ་བཟུང་ན་འགྲིག་ཡོད། ང་ཡང་ད་ང་ཚོ་འདི་ནས་ག་རེ་ལབ་ངེས་ཡིན་ན། ད་ལུས་འབྲེལ་གྱི་ཐེ་ཚོམ་འདི་ག་ཁོང་ཚོ་འདྲ་འདྲ་མིན་སྣ་ཚོགས་འདུག་ཨ། ཐེངས་མ་གཅིག་ཟེར་ནས་ཐེངས་མ་དགུ་ཟེར་ནས་ལག་པས་དཀྲུག་དཀྲུག་བཏང་ཐུབ་ཟེར་ནས་འདྲ་ད་ཆོག་གི་ཡོད་རེད། ད་ཡིན་ན་ཡང་དེ་རིང་ནས་ཁོང་ཚོ་ལུས་ལ་བལྟས་བྱས་ལུས་འབྲེལ་གྱི་ཐེ་ཚོམ་འདི་ལབ་ཀྱི་མེད། ལག་ལ་བལྟས་བྱས། ད་ས་ཆ་ང་ཚོ་བོད་པ་ནང་ཅི་ཞིག་ལས་ཀ་ཚང་མ་བྱས་མ་རེད། ག་ཚད་རེད་ཟེར་ན། ད་སོ་སོ་ལོ་ག་ཚད་ཡིན་པ་ད་ངས་བུད་མེད་ཆུ་ནང་ཅིག་བྲིས་ད། སོ་སོ་ལོ་ག་ཚད་ཡིན་པ་ད་ངས་བུད་མེད་ཆུ་ནང་ཅིག་བྲིས་ད། སོ་སོ་ལོ་ག་ཚད་ཡིན་པ། ལོ་གང་ཞིག་ལོ་23ཡིན་པ། ལོ་23། དེ་ནས་འདི་ལ་ལོ་ཕྱེད་ཡིན་ན་30ཡིན་ན་35 36ག་ཚད་ཡིན་པ་ད་མར་ཅིག་བྲིས་ཤོག་ཨ། ཨ་ནི་ང་ཚོ་ད་ལྟ་ཚོ་ལུས་འབྲེལ་ཐེ་ཚོམ་ད་རེད་ཨ། འོ་ད་ལོ་ལྔ་ཚོ་ལུས་འབྲེལ་ཐེ་ཚོམ་ག་ཚོད་ས། ལོ་28 29 ལོ་12 ལོ་12དང་གཉིས་ལོའི་དོན་དུ་འོ་ད་གྲུབ་པོ་ཅི་ན་དེ་ཡག་འདུག་ང་ལོ་ག་ལོ་ག་ཚོད་ད་ངས་བུད་མེད་ཆུ་ནང་བྲིས་ཤོག་ཨ། ལོ་ག་ང་ཅིག་ལབ་གི་མ། ཡང་ཡང་ཁ་སང་ཞུ་ཚོད་དུ་མ། དེ་འདྲ་ཡིན་ན་ལོ་ཚོ་ངས་དེ་ཁྱོད་ཚོ་ལ་ཏང་གི་ཐེ་ཚོམ་དུ་མ་ལབ་གི་མ། ཁྱོད་ཚོ་ངས་མང་པོ་ལུས་འབྲེལ་གྱི་འདི་ག་ཚ། ལུས་འབྲེལ་འདི་ག་ཚ་ལོ་ག་ཚོད་ཡིན་པ་འདི་ངས་བུད་མེད་ཆུ་ནང་མ་ཅིག་བྲིས་ཤོག་ཨ། ལོ་ག་ཚོད་ཡིན་པ་འདི་ངས་བུད་མེད་ཆུ་ནང་མ་ཅིག་བྲིས་ཤོག་ཨ། འོ་ཡ། ད་ལྟ་ནང་བཞིན་གྱི་འདི་ག་ཚ་ལོ་ལྔ་ནང་བཞིན་མང་པོ་ག་རེ་ང་ཚོ་ལོ་20ནས་29དང་། ལོ་20ནས་29བར་མི་ཁ་ཤས་ཡོད་རེད། ད་ང་ཚོ་ལོ་20ནས་29བར་གྱི་ཆུ་ཚོད་ཐུབ་ཀྱི་ཡོད། ངས་བུད་མེད་ཆུ་ནང་ལོགས་ལ་ཨང་ཀི་666།